ལགས་སོ། གསར་འགོད་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་རྣམ་པ་ཚོའི་ཆིབས་བསྒྱུར་གནང་རོགས་ཞུ་ཡ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་བྱས་ནས་ལྡི་ལི་དང་མར་ཨ་རི་ལ་ཚུར་ཆིབས་བསྒྱུར་གནང་ཡ་ཡིན། དེའི་སྐོར་ལ་ཡ་གསར་འགོད་གསལ་བསྒྲགས་གནང་ག་ཚུར་ཆིབས་བསྒྱུར་གནང་བ་རེད། ཨ་ནི་སྐུ་ངོ་མཆོག་ལ་ཡ་དབུ་འཛུགས་གནང་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ང་ཚོ་ཕྱི་དྲིལ་དྲུང་ཆེ་ཚུར་ལས་ཁུངས་ལ་ཕེབས་ཉི་མ་གཉིས་པ་རེད་པས། གཉིས་པ་ལའོ། ད་ལྟའི་གསར་འགོད་རྣམ་པ་ཚང་མར་འཚམས་འདྲི་ཞུ་ཡ་བྱས། དེ་ནས་ཐད་ཀར་རྒྱང་སྲིང་བྱེད་མཁན་མི་མང་ཚོ་ལ་ཡང་འཚམས་འདྲི་ཞུ་ཡ་བྱས། གཙོ་ཆེ་ཤོས་ད་ང་ལྡི་ལི་ཐོན་འགྲོ་གི་ཡོད། ཉི་མ་གཉིས་ཤིག་བྱས། དེ་ནས་ཡང་ཨ་རི་ཕར་ཐོན་འགྲོ་གི་ཡོད། རྒྱུ་མཚན་གཙོ་བོ་ད་ལྟའི་ད་ངས་འགོ་ཚུགས་པ་ཡིན་པ་ཡིན་ན་ཨ་རིའི་སྲིད་གཞུང་གསར་པ་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་རྣམ་པ་གཉིས་ལ་གཞི་རྩའི་གཞུང་འབྲེལ་ནས་ད་ང་ཚོས་འཚམས་འདྲི་ཞུས་གྲུབ་པ་ཡིན། ཡང་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། ཁོང་རྣམ་པ་གཉིས་ཀྱི་ལས་ཡུན་སྐབས་ལ་ཨ་རི་གི་དཔལ་འབྱོར་རེད། རྩ་དོན་རེད། ད་ཆབ་སྲིད་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ལམ་ལྷོང་ཡོང་བ་དང་། དམིགས་བསལ་ནད་ཡམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ལམ་ལྷོང་ཡོང་བ་ཤོག་ཞེས་བྱས་ཞུ་ཡ་དེ་ཡིན། དམིགས་བསལ་ད་འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་གོང་ས་མཆོག་མཇལ་འཕྲད་གནང་གི་ཡིན། ད་ག་ནང་བཞིན་ཨ་ནི་བོད་ལ་ཡོད་པའི་རྒྱ་མི་གི་ག་རེ་ཟེར་དགོས་རེད། རྒྱ་མི་དཔོན་པོ་ཚོ་གིས་ཨ་ནི་བོད་པ་ཚོ་ལ་མནར་གཅོད་དབྱེ་འབྱེད་བྱེད་རྒྱུ་འདི་གས་ལ་ཨ་ནི་ཁོ་ཉེས་པ་ཟེར་ནའི་རེད། སེང་ཤན་བྱེད་ཀྱི་ཡིན་ཞེས་བྱས་ཨ་ནི་གསུངས་གྲུབ་པ་རེད། འདི་ཡིན་དུས་ང་འདི་གས་ཚང་མ་ཡང་སྲིད་འཛིན་འོས་མི་སྐབས་ལ་ཨ་ནི་འདི་འདྲའི་ཤུགས་ཆེན་པོ་གསུངས་པ་དེ་ཕལ་ཆེར་ད་ཐེངས་དང་པོ་མིན་ནའི་དཀོན་པོ་རེད་ཞེས་བསམ་གྱི་འདུག་འདི་གས་ལ་ནི་ཐུགས་རྗེ་གནང་བྱས་ཅིག་ཞུ་ཡ་ཡིན། དེ་སྔ་སྤྱི་མཐུན་ཚོགས་པ་རེད། མང་གཙོ་ཚོགས་པ་རིམ་པས་སྲིད་འཛིན་སུ་ཕེབས་པ་ཡིན་ནའི་གོང་ས་མཆོག་མཇལ་འཕྲད་གནང་ཡོད་རེད་ལ། ཨ་ནི་ད་ལན་སྲིད་འཛིན་གྱིས་གནང་གི་ཡིན་གསུངས་པ་དེ་ལ་ཨ་ནི་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཐུགས་རྗེ་གནང་ཞུ་ཡ་གཅིག་དེ་ཡིན། དེ་ནས་གཞི་རྩའི་ད་འོས་གྲངས་ཀ་ཡིན་ནའི་གྲངས་ཀ་སྐྱོན་བསྡད་ཡོད་རེད། ད་ག་ནང་བཞིན་ཁྲིམས་ཀྱི་ཐོག་ནས་གནས་ཚུལ་ཞིག་འགྲོ་བསྡད་ཡོད་རེད་དེ། ད་ལྟ་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཡིན་པ་ཡིན་ནའི་ཡང་ཁོང་གི་ལས་ཡུན་སྐབས་ལ་ཨ་ནི་བོད་དོན་ཐོག་ལ་ཧ་ལས་པའི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ཕལ་ཆེར་རྒྱབ་སྐྱོར་ཤུགས་ཆེ་ཤོས་ནང་བརྩིས་ན་འགྲིག་གི་ཡོད་རེད། དཔེར་ན་ད་Reciprocal Access Act རེད། ང་རང་ཚོ་ལ་རོགས་དངུལ་གནང་ཡ་དེ་ཡིན་ན་ཡང་ཁོ་རང་སྐབས་ལ་ཞེ་དྲག་མང་ང་སྤར་ཡོད་རེད། ཨ་ནི་རྒྱ་ནག་སྒང་ལ་ཨ་ནི་བོད་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ད་སྲིད་འཛིན་གཞོན་པ་རེད། ཕྱི་སྲིད་བློན་ཆེན་ནས་ཧ་ལས་པའི་ཤུགས་ཆེན་པོ་གསུངས་གནང་ཡོད་རེད། འདི་ཕལ་ཆེར་ཨ་ནི་རྒྱ་ནག་སྒང་ལ་ཨ་ནི་བོད་དོན་འབྲེལ་བའི་ཐོག་ནས་ཡིན་པ་ནས་གསུང་མཁན་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་གནང་མཁན་གྲངས་ལ་ཚུད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་ཁོང་གི་ལས་ཡུན་སྐབས་ལ་ང་ཚོ་ལ་བོད་དོན་སྐབས་ལ་འདི་འདྲའི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ཉེ་ཆར་རང་ཕ་གིའི་ཕྱི་སྲིད་ལས་ཁུངས་ལ་དངོས་སུ་གཞུང་འབྲེལ་རང་ཐོག་ནས་བཅར་ཡ་རག་པ་རེད། འདི་ཡིན་པ་ཡིན་ནའི་ཡང་ཆབ་སྲིད་ཐོག་ནས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། དེ་སྔ་ལོ་60་རིང་ག་ལ་ང་ཝ་ཤིང་ཊོན་ཌི་སི་ད་ང་ལོ་9་ལྷག་ཙམ་འགྲོ་ཚར་བ་རེད་བ། མང་པོ་ཞིག་འགྲོ་མྱོང་། ག་དུས་ཡིན་ནའི་ཡང་ད་ཕྱི་སྲིད་ལས་ཁུངས་ནང་འཛུལ་དགོས་རེད་ཞེས་ད་རྗེས་སུ་ད་མི་དང་མི་འབྲེལ་བ་ཡོད་ཙང་ང་འདྲིས་པོ་ཆགས་པ་ལས་བྱེད་མང་པོ་འདྲིས་པོ་ཆགས་ཡོད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་རེད། ཡིན་ནའི་ཁག་པོ་རེད། གང་ཟེར་ན་ཁྱེད་རང་བཙན་བྱོལ་གཞུང་ཅིག་སྐུ་ཚབ་མཚོན་གྱི་ཡོད་རེད། བཙན་བྱོལ་གཞུང་ང་ཚོ་ཨ་ནི་ཅིག་སྐུ་ཚབ་འདི་ཡིས་ད་པྲེ་སི་ཌེན་ཊི་ཕྱི་སྲིད་ལས་ཁུངས་ལ་ཨ་ནི་གདན་འདྲེན་ཞུས་པ་ཡིན་ན་ཨ་ནི་ཡང་བཙན་བྱོལ་གཞུང་ལ་ང་ཚོ་ངོས་ལེན་བྱེད་རྒྱུ་ཆགས་ཀྱི་རེད་ཆགས་ཀྱི་རེད་ཞེས་དེ་སྔ་འདི་ཞུས་བསྡད་ཀྱི་ཡོད་རེད། ངས་ཁོ་རང་ཚོ་ལ་འདི་ཁ་སོགས་རེད་བགྲོ་གླེང་དུ་མ་སོང་ནས་བྱེད་བསྡད་ཀྱི་ཡོད། འདི་ཁྱེད་རང་ཚོ་ག་རེ་ཟེར་གྱི་ཡོད། ང་ཚོ་ལོ་60་བང་སྒྲིག་བསྡད་བསྡད་ཡོད་རེད། ཨ་ནི་སི་རི་ཡན་གྱི་བཙན་བྱོལ་གཞུང་དེ་འདྲའི་སླེབས་ཀྱི་འདུག་ཁོ་རང་ཚོ་ཨ་ནི་བཙན་བྱོལ་གཞུང་བཙུགས་བྱས་ཟླ་བ་ལྔ་དྲུག་ནང་ལ་ཕྱི་སྲིད་ལས་ཁུངས་ལ་གདན་འདྲེན་ཞུ་གི་འདུག་ཝེ་ནེ་ཛུ་ལན་གྱི་བཙན་བྱོལ་གཞུང་ཟེར་གྱི་འདུག་ཁོ་རང་ཚོ་ཡིན་ནའི་ཨ་ནི་སྔོན་ལ་འགྲོ་བཞག་གི་འདུག་བ། ང་ཚོ་ལོ་6་བང་སྒྲིག་བསྡད་ཡོད་རེད། བང་རིམ་ཡོད་ན་ཡང་བང་སྔོན་ལ་ང་ཚོ་བཏང་དགོས་མ་རེད་པས། ཁྱེད་ཚོ་བཙན་བྱོལ་གཞུང་ལ་བྱས་ནང་ལོགས་ལ་སྐད་བཏང་གི་མེད། གདན་འདྲེན་གཞུང་འབྲེལ་ཐོག་གདན་འདྲེན་ཞུ་གི་མེད་ལབ་ཡ་དེ་ད་ག་སེ་རེད་འདུག་བ། ཨ་ནི་སི་རི་ཡན་གྱི་འཛུལ་ཚར་སོང་། ཝེ་ནེ་ཛུ་ལན་འཛུལ་ཚར་སོང་བ་ལ་ལྟོས་ཁ་ལ་ནི། ཁོ་རང་ཚོ་གད་མོ་འདྲ་ཤོར། ཨ་ནི་དངོས་གནས་རེད། ཡིན་ནའི་ང་ཚོ་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས། ཨ་ནི་གནས་ཚུལ་གཅིག་ཞུས་པ་ཡིན་ན་ཁ་སང་ཟླ་ཉིན་སྤྱི་ཟླ་11་ལ་ང་ཝ་ཤིང་ཊོན་ཌི་སི་ཡོད་པའི་སྐབས་ལ་གཙོ་ཆེ་ཤོས་དེ་ Ambassador for Religious Freedom Brownback གི་ལས་ཁུངས་ནས་ཨ་ནི་གཙོ་བོ་འབད་བརྩོན་བྱས་བྱས་ད་ཚང་མ་འགྲིག་སོང་། སང་ཉིན་ཆུ་ཚོད་9་པ་གཡས་གཡོན་ལ་ནི་ཁྱེད་རང་ ཕྱི་སྲིད་ལས་ཁུངས་ལ་འགྲོ་ཆོག་ཡ་བཀའ་འཁྲོལ་ཚང་མ་ཐོབ་སོང་བྱས་བྱས་གནས་ཚུལ་དེ་འདྲ་འབྱོར་བ་རེད། ཞེ་དྲག་ཡག་པོ་བྱུང་སོང་བྱས་བྱས་ང་ཚོ་རྟགས་རྟེན་འབྲེལ་བྱས་བྱས་ཨ་ནི་ཕྱུ་པ་དང་འོག་འཇུག་དང་ཆ་ཚང་གོན་ཡ་བྱས་བྱས་གྲ་སྒྲིག་བྱས་བསྡད་པ་ཡིན་ཏེ། ཨ་ནི་ང་ཚོ་ཁོང་རང་ཚོ་དཀའ་སྡུག་མང་པོ་ཞེ་པོ་ཡོང་དགོས་ཀྱི་འདུག་སྡེ་ཚན་དགུ་ཙམ་འདུག་ཕྱི་སྲིད་ལས་ཁུངས་ལ་བོད་དོན་འབྲེལ་བ་བྱེད་ཡོད་རེད་བ། སྡེ་ཚན་དགུ་ཙམ་ནང་བགྲོ་གླེང་མང་པོ་བྱུང་བྱས་ད་མང་ཆེ་གིས་རྒྱབ་སྐྱོར་བྱས་ཤག་མཐའ་མ་དེ་ལ་ཨ་ནི་ད་ང་སྡེ་ཚན་མིང་ཞུ་མ་དགོས་ཤིག་གཅིག་གིས་ད་དེ་ཕྱི་སྲིད་བློན་ཆེན་རང་ནས་བཀའ་འཁྲོལ་གསལ་པོ་ཁ་གསལ་པོ་མེད་ན་ལོ་60་གི་ང་ཚོ་ལངས་ཕྱོགས་དེ་འགྱུར་བ་གཏང་དགོས་པ་རེད། འདི་མེད་ན་འགྲིག་གི་མ་རེད་ཞེས་བྱས་ཨ་ནི་འདི་འདྲ་ཅིག་བསམ་ཚུལ་བྱུང་བ་ལ་བརྟེན་ནས་སང་ཉིན་ཨེམ་བྷ་སེ་ཌར་བྷ་རའུན་བྷེག་རང་ཕྱི་སྲིད་བློན་ཆེན་རང་མཇལ་བྱས་བཀའ་མོལ་གནང་འདུག་བ། ཨ་ནི་ལས་བྱེད་ཚོ་ག་རེ་ཟེར་གི་འདུག་ཟེར་ན་ལས་བྱེད་ཚོ་གི་བྱེད་ལ་འཚུབ་འཚུབ་སྐབས་ལ་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་མི་འདུག་ལས་བྱེད་དེ་ད་ལས་བྱེད་ཚོ་གི་འདི་འདྲ་ཟེར་གི་འདུག་སྡེ་ཚན་གཅིག་གི་ལ་ད་ད་ལས་འདི་འདྲ་བཞག་བཞག་ན་བྱས་བྱས་བྱེད་ལ་འཚུབ་འཚུབ་སྐབས་ལ་ནི་བྱས་བྱས་ཨ་ནི་ང་སང་ཉིན་ཆུ་ཚོད་9་དང་ཕྱེད་ཀ་ལ་འགྲོ་ཡ་རེད་དེ་དགོང་དག་ཆུ་ཚོད་6་པ་གནས་ཚུལ་འབྱོར་བྱས་ཨ་ནི་ནང་ལོགས་འཛུལ་ཡ་མ་བྱུང་། ཨ་ནི་མ་བྱུང་ཡིན་དུས་སྐབས་ལ་ཨ་ནི་ཡང་ད་འདི་བསམ་སོང་། གཞི་རྩའི་ཁོ་ང་ད་སྒེར་ལ་ད་ཁྱད་པར་གང་ཡོད་མ་རེད། ལོ་9་ནང་ལོགས་འཛུལ་ཡོད་མ་རེད། ཨ་ལས་བོད་མི་སྒྲིག་འཛུགས་ད་འདི་སྐུ་ཚབ་འདི་ཕྱི་སྲིད་ལས་ཁུངས་ནང་ཨ་ནི་གཞན་གཞུང་ཚང་མ་ཨ་ནི་གཞུང་འབྲེལ་རང་བྱས་ནས་ཨ་ནི་ནང་ལོགས་ཕེབས་ཐུབ་ཀྱི་ཡོད་རེད། ང་ཚོས་ཅིག་འཛུལ་ཐུབ་ན་ཡག་པོ་འདུག་བསམ་བྱས་འབད་བརྩོན་བྱས་པ་དེ་འགྲུབ་མ་སོང་བ་བསམ་སོང་། དེ་ནས་ད་ཁ་སང་ད་ང་ཝ་ཤིང་ཊོན་ཌི་སི་མ་འགྲོ་སྔོན་ལ་ཟླ་བ་གཉིས་སྔོན་ནས་ཨ་ནི་ཌེ་སི་ཊོ་ཁོ་རང་ད་ལྟ་རོ་བར་ཌེ་སི་ཊོ་ཁོ་རང་དམིགས་བསལ་སྐུ་ཚབ་བསྐོ་གི་ཡོད་པ་ང་ཚོས་ཤེས་ཀྱི་ཡོད། ང་ཚོ་ལ་གནས་ཚུལ་དེ་འདྲ་འབྱོར་སོང་། ཨ་ནི་ང་ཚོའི་བསམ་ཚུལ་ག་འདྲ་ཡོད་བྱས་བྱས་གཞུང་འབྲེལ་རང་བྲིས་པ་མ་རེད། ད་ཡིན་ནའི་ཕྱི་འབྲེལ་མི་འབྲེལ་སྐབས་ཨ་ནི་ང་ཚོས་ནི་ཡིག་ངག་གཉིས་ཀ་ཐོག་ནས་ཨན་ཌར་སེ་ཀེ་ཊ་རི་རང་དེ་སྔ་བསྐོས་ཡོད་རེད། ཁོ་རང་ཨེ་སིས་ཊེན་ཊི་སེ་ཀེ་ཊ་རི་ཆགས་ཀྱི་འདུག་ལབ་བྱས་ཡིག་ཐོག་ནས་ཕུལ་བ་ཡིན། ཡིན་ན་ཡང་ཨ་ནི་ནང་ལོགས་ནས་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན། ད་ཨན་ཌར་སེ་ཀེ་ཊ་རི་འོས་མི་ཅིག་ཡོད་རེད། འདི་ངས་སྔོན་མ་ཞུས་ཚར་ཡིན་བསམ་སོང་། ཨན་ཌར་སེ་ཀེ་ཊ་རི་ཀེན་ཌི་ཌེ་ཊི་ཅིག་ཡོད་རེད། འདི་སེ་ནེ་ཊི་གིས་ཀོན་ཕོམ་བྱེད་དགོས་ཀྱི་ཡོད་རེད། ད་ཁོ་རང་ཨན་ཌར་སེ་ཀེ་ཊ་རི་གི་ཌེ་མོ་ཀེ་ར་སི་ལེ་བར་དང་རེ་ཕུ་ཇི་སྡེ་ཚན་དེ་ལ་རེད། ད་ཨན་ཌར་སེ་ཀེ་ཊ་རི་འོས་མི་འདི་ཕར་བཀག་བྱས་ཕལ་ཆེར་ལོ་གཉིས་གསུམ་འགྲོ་གི་ཡོད་རེད། འོས་མི་ཅིག་ཡོད་རེད། ད་ནོ་མི་ནི་ཅིག་ཁོ་ལ་ཀོན་ཕོམ་རྩ་ནས་ཆགས་ཀྱི་ཡོད་མ་རེད། ཁོ་རང་ཀོན་ཕོམ་ཆགས་སོང་ན་ཨ་ནི་བོད་པའི་གི་དམིགས་བསལ་སྐུ་ཚབ་ལས་ཁུངས་དེ་ཁོ་རང་སྦྱར་ཡ་རེད། ད་ཁོ་རང་ཀོན་ཕོམ་བྱས་ཆགས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ནང་ཚགས་བྱེད་འདྲ་ད། ད་ཁོ་རང་སྒུག་བསྡད་པས་ན་ཟླ་བ་འགའ་ཤས་ནང་ལ་ཁོ་རང་ཀོན་ཕོམ་ཆགས་ཡ་མེད་པ་ནི་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་རེད། ཁོ་རང་ཀོན་ཕོམ་ཆགས་ཡ་ཡོད་མ་རེད། ད་དེ་སྒུག་བསྡད་ནི་ལས་ཡུན་ཚར་བ་ལས་ད་ལན་དམིགས་བསལ་སྐུ་ཚབ་ཅིག་ཡོད་ཤག་ན་དྲག་གི་མ་རེད་པས་ཟེར་དུས་སྒང་ལ་རྣམ་པ་ཚོ་ཐག་གཅོད་གནང་རོགས་གནང་། ང་ཚོའི་ཐོག་ནས་གནས་རིམ་ཐོག་ནས་ཨན་ཌར་སེ་ཀེ་ཊ་རི་དགོས་ཀྱི་ཡོད་བྱས་བྱས་ལངས་ཕྱོགས་དེ་ཞུས་པ་རེད། ཡིན་ན་ཡང་མཐའ་མ་དེ་ལ་ཁོ་རང་ཚོ་བསྐོས་ཡོད་པ་རེད། ཨ་ནི་བསྐོས་ཚར་བའི་གཞུག་གུ་ལ་ཁ་ཡོད་ལག་ཡོད་རེད། ཨ་ནི་ང་རང་ཚོ་ལ་ནི་ཡང་སྲིད་འཛིན་ལས་ཡུན་ལ་ག་རེ་ཆགས་དང་མ་ཆགས་དེ་གནད་འགག་ཡོད་རེད། ང་ཚོ་གཞི་རྩའི་Tibetan Policy Act ཡོད་རེད། འདི་གཞི་བཟུང་ཨ་ནི་བོད་པའི་སྒང་ལ་དམིགས་བསལ་སྐུ་ཚབ་ཅིག་བསྐོ་དགོས་རེད་ཞེས་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྲིད་འཛིན་ལས་ཡུན་གཅིག་ལ་མ་བསྐོས་པ་ཡིན་ན། ཨ་ནི་སྲིད་འཛིན་ལས་ཡུན་གཅིག་ལ་བསྐོས་ཡོད་མ་རེད་ད་ལབ་པ་ཡིན་ན། མཇུག་མ་སྲིད་འཛིན་གསར་པ་ཕེབས་ཡོང་དུས་སྒང་ལ་བསྐོས་ག་མ་བསྐོས་ག་ཟེར་ཡོང་དུས་སྔོན་མ་བསྐོས་ཡོད་མ་རེད། ད་ལན་གནས་སྐབས་མ་བསྐོས་ན་འགྲིག་གི་རེད་ཞེས་བྱས་ལམ་ལུགས་ཡང་འདི་འདྲ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། འདི་སོང་ཙང་ཨ་ནི་ད་ལན་སྲིད་འཛིན་ཊམ་སྐབས་ལ་ཡིན་ན་ཡང་བོད་པའི་སྒང་ལ་དམིགས་བསལ་སྐུ་ཚབ་བསྐོས་ཐུབ་རེད། ད་ཟླ་བ་གཉིས་སྔོན་བཀའ་མོལ་དེ་རེད། ད་འདི་ནས་ད་ང་མ་འགྲོ་སྔོན་ལ། ང་ཕར་ཨ་རི་མ་ཐོན་སྔོན་བདུན་ཕྲག་གསུམ་སྔོན་ལ་ཨ་ནི་འདི་ནས་ལྡི་ལི་ཁོ་རང་ཚོ་གཞུང་ཚབ་རེད། ཨ་ནི་ཌི་སི་ནས་འབྲེལ་བ་བྱས་ཡོང་གི་འདུག་ཨ་ནི་ཁོ་རང་འཁོད་འགྲོ་གི་རེད། ཨ་ནི་ཁོ་རང་ཁྱེད་རང་ཨ་ནི་ཐུག་ན་ཡག་པོ་ཡོད་རེད་ཟེར་མཁན་དེ་ད་ང་གྲོགས་པོ་ངོ་ཤེས་ཀྱི་ཡོད་རེད། འདྲ་ཡོད་རེད་བ། ཁོང་ཚོས་ཟེར་གི་འདུག་འགྲིག་གི་རེད། ཡིན་ན་ཡང་ང་ད་བོ་སི་ཊོན་སླེབས་བསྡད་ཡོད་རེད། ཨ་ནི་ཝ་ཤིང་ཊོན་ཌི་སི་ཡོང་གི་ཡོད་ན། ཕྱི་སྲིད་ལས་ཁུངས་ནང་རང་ལ་ཐུག་ཡ་ཡིན་ན་ང་མར་ཡོང་གི་ཡིན་ཞེས་བྱས་ངས་ལན་དེ་འདྲ་བཏང་ཡིན། ད་ངོ་ཤེས་པ་དེ་རྐྱང་རྐྱང་རེད་ད། དེ་སོང་ཙང་ཨ་ནི་ཁོང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས། ཨ་ནི་ཨེ་སི་སི་ཊེན་སེ་ཀེ་ཊ་རི་ཌེ་སི་ཊོ་རང་གི་ཨ་ནི་སི་ཀོཊ་བྷ་སི་བི་ཟེར་མཁན་ཅིག་ཡོད་རེད། ལས་བྱེད་ཁོ་རང་ཌི་ཨར་ཨེལ་རང་གི་ལས་བྱེད་རྒན་པ་ཅིག་རེད། བྱས་བྱས་འབད་བརྩོན་གནང་བྱས་ཨ་ནི་སྡེ་ཚན་ཁག་ཚང་མ་ལ་གྲོས་བསྡུར་བྱས་བྱས་ཨ་ནི་སྡེ་ཚན་ཚང་མས་ཀྱི་སྤྱི་མོས་ཀྱི་ཐག་གཅོད་ཐོག་ནས་ཨ་ནི་ཕྱི་སྲིད་བློན་ཆེན་མའིག་པོམ་པེའོ་རང་ལ་བཅར་ནས་ཞུ་དུས་སྒང་ལ་འགྲིག་གི་རེད། ཨ་ནི་ད་ལན་སྲིད་སྐྱོང་ཕྱི་སྲིད་ལས་ཁུངས་ནང་ལ་ཨ་ནི་ག་ཟེར་དགོས་རེད། གཞུང་འབྲེལ་རང་ཐོག་ནས་ཡོང་ན་འགྲིག་གི་རེད་ཅེས་ཕྱི་སྲིད་ལས་ཁུངས་བཀའ་བློན་རང་ནས་ཨ་ནི་བཀའ་འཁྲོལ་ཐོབ་པ་བརྟེན་ནས་ཨ་ནི་ཕ་གིའི་ཕྱི་སྲིད་ལས་ཁུངས་ལ་འཛུལ་ཡས་ཅིག་རག་པ་རེད། འདི་ཡང་གཞུང་འབྲེལ་རང་ཡིན་ཙང་བོད་མི་སྒྲིག་འཛུགས་ལ་ངོས་ལེན་བྱས་པ་ཅིག་ཁྱབ་ཀྱི་ཡོད་ཙང་། ད་འདི་ཡང་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་རེད། འདི་ནི་རོ་བར་ཌེ་སི་ཊོ་ཁོ་རང་རང་གིས་འབད་བརྩོན་གནང་བ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་སོང་ཙང་སྐུ་ཚབ་ཡང་བསྐོས་དང་མ་བསྐོས་ཟེར་དུས་བསྐོས་པ་དེ་ཡག་པོ་ཞེ་དྲག་བྱུང་ཤག་བསྐོས་པ་ལ་བརྟེན་ནས་ཨ་ནི་ཁོ་རང་གིས་འབད་བརྩོན་གནང་ཡ་རེད། བོད་དོན་སྒང་ལ་བཤད་ཡ་རེད། ང་ཚོ་ཊི་བེཊ་ཊི་ཝི་ལ་ཡིན་ཨིན་ཊར་བིའུ་གནང་ཡ་རེད། འདི་གའི་ཆ་ཚང་ཁོ་རང་གིས་སྔོན་མ་གི་སྐུ་ཚབ་ཚང་མས་ཡག་པོ་ཞེ་དྲག་གནང་ཡོད་རེད་དེ། ཁོ་རང་གིས་སྔར་མ་གནང་བ་དེ་འདྲས་གནང་སོང་། འདི་ལ་ཐུགས་རྗེ་གནང་ཞུ་ཡ་གཅིག་འདི་ཡིན། དེ་ནས་ཁ་སང་ང་འགྲོ་ཡོང་དུས་སྐབས་ལ་ཨ་ནི་ཕ་གིར་ད་ངའི་རེ་བ་གཅིག་ལ་Tibetan Policy Act སྲིད་བྱུས་འདི་སྒང་ལ་ཨ་ནི་འབད་བརྩོན་བྱས་ན་བསམ་པ་རེད། དེ་ཡིན་ན་ཡང་ཕ་གིར་སླེབས་དུས་ཚང་མས་མཁྱེན་གྱི་རེད། སྲིད་འཛིན་སྙུང་བ་དགའ་སྡུག་བརྒྱབ། དེ་ནས་སྐུ་ཟླ་བྱས། ཕོ་བྲང་དཀར་པོ་ནང་ལས་བྱེད་བྱས། གྲོས་ཚོགས་འཐུས་མི་འདི་འདྲའི་སྙུང་བྱས་ཡོང་དུས་སྒང་ལ་ཨ་ནི་ཝ་ཤིང་ཊོན་ཌི་སི་ད་ཏིས་དོ་སྣང་འདི་ཁ་ཁ་དམིགས་བསལ་ཁྲིམས་དཔོན་བསྐོ་བཞག་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས། ཨ་ནི་འདི་བོད་པའི་གི་སྲིད་བྱུས་སྒང་ལ་ལག་པ་འཆང་བའི་འདི་ཁག་པོ་འདྲ་ཆགས་བསྡད་སོང་། དེ་དུས་སྒང་ལ་ཡིན་ན་ཡང་ཕྱི་སྲིད་སྡེ་ཚན་ཅིག་ཡོད་རེད། Senate Foreign Relations Committee གི་ལས་བྱེད་ཁོང་ཚོ་མཉམ་དུ་ང་ཨོན་ལའིན་ཚོགས་འདུ་ཚོགས་པ་ཡིན། ད་ལན་ང་ཕར་འགྲོ་བ་ཚོགས་པ་ཡིན། ཁོང་ཚོ་བཤད་དུས་སྒང་ལ་ད་ག་རེ་བྱས་ན་དྲག་གི་རེད་ཟེར་ན། འོས་བསྡུ་ཚར་བའི་གཞུག་གུ་ལ་ཨ་ནི་ཡང་བསྐྱར་འབད་བརྩོན་བྱས་ན་ཡག་པོ་ཡོད་རེད། ཨ་ནི་ང་ཕར་ཡོང་ན་དྲག་གི་འདུག་མི་འདུག་ཟེར་ན་ཡོང་ན་དྲག་གི་རེད། All hands should be on the deck to push for the bill. ད་ཁོ་ཚོ་ཚིག་དེ་རེད། ད་ང་ཚོ་ཚང་མས་ཀྱི་ད་འབད་བརྩོན་བྱེད་དགོས་རེད། ད་ལན་གང་ཟེར་ན་ཡང་མང་ང་མཁྱེན་གྱི་ཡོད་གི་རེད། ད་འགའ་ཤས་མཁྱེན་གྱི་ཡོད་གི་མ་རེད། ད་ལན་གྲོས་ཚོགས་འོས་བསྡུ་ཚར་བ་རེད། ཨ་རི་གྲོས་ཚོགས་སྲིད་འཛིན་གྱི་འོས་བསྡུ་ཚར་བ་རེད། དེ་ཡིན་ན་ཡང་སྲིད་འཛིན་གྱི་ལས་ཡུན་འདི་སྤྱི་ཟླ་དང་པོའི་ཚེས་20་བར་དུ་ཡོད་རེད། གྲོས་ཚོགས་ཀྱི་ད་ལྟ་གྲོས་ཚོགས་རྙིང་པ་རེད། ད་འདི་གི་ལས་ཡུན་འདི་སྤྱི་ཟླ་དང་པོའི་ཚེས་20་བར་དུ་ཡོད་རེད། འདི་སོང་ཙང་སེ་ནེཊ་གི་ཡང་སེ་ཤན་ཚོགས་ཡ་ཅིག་ཡོད་རེད། ཟླ་བ་རེར་བདུན་ཕྲག་གཉིས་ཚོགས་ཀྱི་རེད། བདུན་ཕྲག་གསུམ་ཚོགས་ཀྱི་རེད། འདི་སྤྱི་ཟླ་11་ལ་བདུན་ཕྲག་གསུམ་ཚོགས་ཀྱི་འདུག་སྤྱི་ཟླ་12་ལ་ཡང་བདུན་ཕྲག་ཕལ་ཆེར་གཉིས་རེ་གསུམ་ཚོགས་ཀྱི་འདུག་འདི་སོང་ཙང་སྤྱི་ཟླ་12་ཟླ་གཞུག་བར་དུ་ཨ་ནི་ལོ་གསར་པ་མ་ཟིན་བར་དུ་སེ་ནེཊ་གི་སེ་ཤན་འདི་ཐེངས་ལྔ་དྲུག་འདུག་སེ་ཤན་ཡོད་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་བིལ་འདི་ད་ལྟ་ག་པར་འགག་བསྡད་ཡོད་རེད་ཟེར་ན། Senate Foreign Relations Committee ནང་ལ། འདི་ནང་ལ་བགྲོ་གླེང་བྱས་བྱས་ཨ་ནི་འདི་ནས་མར་ཐོན་དགོས་ཀྱི་རེད། འདི་ནས་མར་ཐོན་ཚར་བའི་གཞུག་གུ་ལ་ཨ་ནི་སེ་ནེཊ་གི་ཕ་ལོར་ལ་ཡོང་གི་རེད། སེ་ནེཊ་ཕ་ལོར་ལ་སླེབས་ན་འོས་ཤོག་བླུགས་བྱས་ཨ་ནི་ཁྲིམས་འཆར་འདི་གཏན་འཁེལ་དགོས་ཀྱི་རེད། ད་ལྟའི་ཆ་ལ་འདི་སོང་ཙང་Senate Foreign Relations Committee གི་བི་ཛི་ནེ་སི་ཚོགས་འདུ་ཚོགས་དགོས། ཨེ་ཇེན་ཌ་ཚོགས་འདུ་ཚོགས་དགོས་ཀྱི་རེད། འདི་སོང་ཙང་སྤྱི་ཟླ་12་ནང་ཚུད་ལ་ན་ཨ་ནི་Senate Foreign Relations Committee གི་བི་ཛི་ནེ་སི་མི་ཊིང་ཚོགས་འདུ་ཚོགས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་རེ་བ་ཞུས་བྱས་ནི་བོད་དོན་གྱི་བོད་པའི་གི་བིལ་དེ་སླེབས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་འདི་སླེབས་པ་ཡིན་པ་ཡིན་ན་ད་གྲོས་ཚོགས་དང་སེ་ནེཊ་གི་ཁ་སང་བིལ་གྲོས་ཚོགས་འོག་མ་ནས་པ་སི་བྱས་པའི་བིལ་དང་ཨ་ནི་ལེང་གུ་ཨེཇ་གཅིག་པ་གཅིག་རྐྱང་ཡིན་ན་ཨ་ནི་འགྲིག་ཚར་བ་རེད། ཡིན་ནའི་ཚིག་གཅིག་གཉིས་ད་ལྟ་གཅིག་བྱས་ན་སེ་ནེཊ་ལ་བར་ཤན་གཉིས་ཤིག་ཡོད་རེད། གཅིག་ཏིས་འཐད་པ་ཅིག་ཡོད་རེད། ཚིག་ཞེ་དྲག་འཐད་པ་ཡོད། པེ་ར་གྷ་རབ་འགའ་ཤས་འཐད་པ་ཡོད་རེད། འདི་མར་ཐོན་སླེབས་པ་ཡིན་ན་གྲོས་ཚོགས་འོག་མ་ལ་ཡང་འོས་ཤོག་བླུག་དགོས་ཀྱི་རེད། འོག་མ་ལ་བླུག་སྒང་ནས་ཐར་བ་ཡིན་ན་ཡང་འོག་ལ་བླུག་གཉིས་ཀ་ཨ་ནི་སྲིད་འཛིན་གྱི་ཨ་ནི་གདེང་འཇོག་ལ་ཨ་ནི་ཕུལ་དགོས་ཀྱི་རེད། སྲིད་འཛིན་མཚན་རྟགས་བཀོད་པ་ནི་ཁྲིམས་ཆགས་དགོས་རེད། འདི་ནས་ཁ་སང་ང་ཡོད་པའི་སྐབས་ལ་ང་རང་ཕོ་བྲང་དཀར་པོ་ནང་ལ་ལས་བྱེད་ངོ་ཤེས་པ་འདི་ཡོད། ཁོ་རང་ཚོ་ཐུག་པ་ཡིན། ཁོ་ཚོ་ཐུག་བྱས་ནི་ཕོ་བྲང་དཀར་པོ་ནས་རྒྱབ་སྐྱོར་གནང་རོགས་གནང་ཞུས་ཡོང་དུས་ཁོང་དེ་སྔ་ལྟར་ད་ལྟ་ཡིན་ནའི་རྒྱབ་སྐྱོར་ཡོད་བྱས་བྱས་གསུང་གི་འདུག་དེ་སོང་ཙང་ད་ལྟའི་ཆ་ལ་ངེད་ཀྱི་ཡང་ཁྲིམས་འཆར་འདི་འགྲོ་ཐུབ་ཀྱི་རེད། སྲིད་འཛིན་གྱི་མཚན་རྟགས་སྐྱོན་གྱི་རེད་ཐག་ཆོད་པའི་ངོས་ནས་ཞུ་གི་མེད་ད། ཡིན་ནའི་རེ་བ་འདུག་གལ་ཆེ་ཤོས་འདི་འབད་བརྩོན་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ད་ཁོ་ཕྱོགས་གཅིག་ནས་ང་ད་ཨ་རི་ཚུར་ལོག་བྱས་བདུན་ཕྲག་གསུམ་ལས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཕར་ཅིག་ཕྱིན་བྱས་འབད་བརྩོན་བྱས་བྱས་ཨ་ནི་རེ་བ་ཏོག་ཙམ་ཡོད་ན་ནི་ངས་འབད་བརྩོན་བྱེད་ག་ཡོང་གི་ཡིན་ཞེས་ཞུས་པ་ལྟར་ཕར་བཅར་ངེས་ཡིན། དེ་སོང་ཙང་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོ་ཚང་མ་ཡིན་པ་ཡིན་ན་ཡང་ད་ད་ལན་སེ་ནེཊ་ནང་ལ་དམིགས་བསལ་Senate Foreign Relations Committee ནང་ལ་ཞལ་པར་ཕུལ་ཡ་རེད། ཡི་གེ་བཏང་ཡ་རེད། རྒྱབ་སྐྱོར་འཚོལ་ཡ་དེ་གང་ཐུབ་ཅི་ཐུབ་གནང་རོགས་གནང་། སྤྱི་ཟླ་དང་པོའི་གི་ཚེས་20་ནང་ཚུད་ལ་ང་ཚོའི་གི་ཁྲིམས་འཆར་འདི་གཏན་འཁེལ་བ་ཡིན་ན་ཡང་སྲིད་འཛིན་རང་འཇགས་རེད། གྲོས་ཚོགས་རྙིང་པ་རང་འཇགས་རེད། དེ་སོང་ཙང་ད་ལན་གོ་སྐབས་ཅིག་འདུག་ཚང་མས་འབད་བརྩོན་གནང་རོགས་གནང་ཅེས་འབད་བརྩོན་ཞུ་ཡ་འདི་མ་གཏོགས་གཅིག་བས་ད། སྤྱི་ཟླ་དང་པོའི་20་རྗེས་ལ་སྲིད་འཛིན་གསར་པ་ཕེབས་པ་ཡིན་ན་གྲོས་ཚོགས་འཐུས་མི་ཚོ་གསར་པ་ཕེབས་མཁན་ཡོད་རེད། ཕེབས་པ་ཡིན་ན་ད་ཡང་ཁྲིམས་འཆར་དེ་ད་ལྟ་ནང་བཞིན་གནས་ཡོད་མ་རེད། ད་ཡང་བསྐྱར་དུ་གཞི་ནས་ཁྲིམས་འཆར་གསར་པ་བཏང་དགོས་ཀྱི་རེད། ད་ཁྲིམས་འཆར་གསར་པ་བཏང་ཡོང་དུས་ཁ་ལ་ལེང་གུ་ཨེཇ་ཚང་མ་ཡང་འགྲོ་དགོས་ཀྱི་རེད། དཔེར་ན་ང་ཚོའི་ཁྲིམས་འཆར་འདི་ནང་ལ་རོགས་དངུལ་སྐོར་ནས་ཡོད་རེད། ཡོང་གི་ཡོད། རོགས་དངུལ་ཡོད་པ་ཡིན་ན་Appropriation Committee ལ་ཕྱིན་བྱས་Appropriation Committee གྲོས་ཚོགས་འཐུས་མི་གི་དགག་པ་མེད་པ་ཕྱིན་ཚུར་སླེབས་དགོས་ཀྱི་རེད། ཁོར་ཡུག་སྒང་ལ་ཡོད་རེད། ཁོར་ཡུག་གི་ཡང་ཀ་མི་ཊི་ལ་ཕྱིན་བྱས་ཁོར་ཡུག་སྒང་ལ་ཆ་ཚང་འགྲོ་དགོས་ཀྱི་རེད། འགྲོ་བ་མིའི་ཐོབ་ཐང་དེ་སོང་ཙང་ཁྲིམས་འཆར་གཅིག་གཏན་འབེབས་བྱས་ཡོང་དུས་སྒང་ལ་ལམ་སང་ཡོད་མ་རེད། གཏན་འབེབས་ལམ་སང་ཆགས་གྲོས་ཚོགས་ལམ་སང་འཁྱེར་ཡ་ཡོད་མ་རེད། ད་དང་པོ་ཁྲིམས་འཆར་ཁུངས་ངེས་ད་གྲོས་ཚོགས་འཐུས་མི་ང་ཚོ་འདི་ལྟར་རག་གི་རེད་བ། རག་པ་ཡིན་ན་ཡང་ཁྲིམས་འཆར་འདི་ནང་ལ་གནད་དོན་ག་རེ་ག་རེ་འབྲེལ་བ་འདུག་འདི་གི་ཚང་མ་ཚོགས་ཆུང་ཚང་མ་འགྲོ་དགོས་རེད། ཚོགས་ཆུང་གི་ལས་བྱེད་ཀྱི་ཀློག་གྲོས་ཚོགས་འཐུས་མིའི་ཀློག་དགག་པ་མེད་ལབ་ཚུར་ལོག་ལོག་སླེབས་བྱས་གཞི་ནས་གྲོས་ཚོགས་འགྲོ་དགོས་གོ། ཨ་ནི་གང་ཟེར་House Foreign Relations Committee པ་བྱས་དེ་ནས་གྲོས་ཚོགས་ཀྱི་ཨ་ནི་གང་ཟེར་དགོས་རེད། ཕློ་ལ་འགྲོ་དགོས་པ་རེད། དེ་སོང་ཙང་ཡང་བསྐྱར་འགོ་བཙུགས་པ་ཡིན་ན་ཡང་ཉུང་མཐའ་ལ་ཟླ་བ་7་8་9། ཁྲིམས་རང་ཨ་ལ་དང་པོ་ཚོགས་ཆུང་རང་ནས་མར་ཐོན་བྱས་མཐར་ཡར་ལ་འགོར་ཡོང་གི་རེད། འདི་སོང་ཡིན་ཙང་ང་ཚོས་ཡང་སྲིད་འཛིན་གསར་པ་གྲོས་ཚོགས་གསར་པ་སླེབས་ནས་སྒུག་གི་ཡིན་ལབ་པ་ཡིན་ན་དུས་ཚོད་ད་ག་རང་འགོར་གི་རེད་ད། འདི་སོང་ཙང་ཡང་ང་ཚོའི་དུས་ཚོད་འདི་ལས་ད་ལྟ་ང་ཚོ་ཧ་ལམ་ད་ལས་ཀ་ཡིན་ན་ཡང་བརྒྱ་ཆ་80་90་ད་ཚར་བ་རེད་ད། ཁྲིམས་འཆར་ལ་ཚང་མ་ཚོགས་ཆུང་ཚང་མ་སྐོར་ར་བརྒྱབ། གྲོས་ཚོགས་འཐུས་མི་འབྲེལ་བ་ཡོད་མཁན་ཚང་མས་ཀྱི་དགག་པ་མེད་ལབ་མཁན་དགག་པ་མེད་པ་བྱས། རྒྱབ་སྐྱོར་ཡོད་ཟེར་མཁན་རྒྱབ་སྐྱོར་ཡོད་བྱས་གྲ་སྒྲིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཚང་མས་ཀྱི་ཤུགས་རྒྱག་དཔེ་གལ་ཆེན་པོ་རེད་ཤག་འདི་ངས་ད་ཨ་རི་ལ་ཡོད་པའི་མི་མང་ཚང་མ་ལ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་འདི་འབོད་སྐུལ་ཞུ་གི་ཡོད། འདི་སོང་ཙང་ཨ་ནི་ཚང་མས་མཁྱེན་པ་གནང་རོགས་གནང་ཟེར་ཞིག་ངས་གཙོ་བོ་ཞུ་ཡ་འདི་ཡིན། དེ་ནས་ད་རྒྱ་གར་ནང་ལ་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་ཚང་མས་མཁྱེན་གྱི་ཡོད་རེད། ཉེ་ཆར་མོན་གྷོ་དང་སྦེ་ལ་ཀུ་པི་རེད། ལ་དྭགས་ལ་ད་ང་ཚོས་སེམས་ཁྲལ་ཏོག་ཙམ་བྱུང་རེད། ནད་པ་ཏོག་ཙམ་འཕར་ཡོང་དུས་སྐབས་ལ། ཡིན་ན་ཡང་ད་ལྟའི་ཆར་ཏོག་ཙམ་ལྷིང་འཇགས་རྒྱུ་བཟོ་འདྲ་ཞིག་འདུག་ལ་དྭགས་ལ་ཡིན་པ་ཡིན་ན་ད་ལྟ་བར་དུ་222་ན་བྱས་ད་ལྟ་ད་ཕལ་ཆེར་53་རེད་54་རེད་ཅིག་ཨ་ནི་ད་ལྟ་ཡིན་ན་ཨེག་ཊིབ་ན་ཚ་འགོས་བསྡད་བསྡད་ཡོད་རེད། མོན་གྷོ་ལ་52་རེད་53་ཅིག་ནད་འགོས་བསྡད་བསྡད་ཡོད་རེད། གཞན་དེ་སྔ་ཡང་300་400་དེ་འདྲས་ན་མཁན་བྱུང་ཡོད་དུས་སྒང་ལ་མང་ཆེ་ཨ་ནི་ད་ལྟ་དྲག་ཚར་ཤག་སྦེ་ལ་ཀུ་པི་ལ་ད་ཕལ་ཆེར་13་14་15་དེ་འདྲས་ཞིག་མེད་འགྲོ། དེ་འདྲས་ཞིག་ཆགས་བསྡད་ཤག་ད་ངས་གྲངས་ཀ་འདི་གི་ཚང་མ་ང་དྲན་པ་ནས་ཞུ་གི་ཡོད་ད། ཉེ་ཆར་རང་ཨ་ནི་མོན་གྷོ་དང་སྦེ་ལ་ཀུ་པི་གི་ཨ་ནི་གདན་ས་ཁག་གི་མཁན་རིན་པོ་ཆེ་གཙོས་པའི་ཕྱག་མཛོད་བྱས་ས་གནས་འགོ་འཛིན་སྨན་ཁང་འགན་འཛིན་ཚང་མ་ཨ་ནི་ང་ཚོ་འཕྲོད་བསྟེན་བཀའ་བློན་ཡོད་པའི་ཐོག་དེ་ནས་ཌོག་ཊར་ཚེ་བརྟན་ལགས་ཨེམ་ཆི་རྟ་མགྲིན་ལགས་ཡོད་པའི་ཐོག་ནས་ཨ་ནི་ང་ཚོ་ཆ་ཚང་གཅིག་ཆུ་ཚོད་2་རིང་ག་ལ་ཚོགས་འདུ་ཚོགས་བྱས། ག་རེ་ག་རེ་འདུག་ཉེན་ཁ་ག་རེ་འདུག་གནང་དགོས་ག་རེ་འདུག་བཀའ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། ཨ་ནི་དགོན་སྡེ་ཁག་ནས་འགན་གཙོ་བོ་བཞེས་པའི་ཐོག་ནས་ཞེ་དྲག་ཡག་པོ་གནང་ཤག་དེ་ནས་ད་གཙོ་ཤོས་ཤོས་མོན་གྷོ་སྨན་ཁང་ནང་ལ་ནད་པ་མང་པོ་ཞིག་ཆགས་པ་རེད། བཅོས་ཐབས་རང་བྱེད་དགོས་རེད། ཕལ་ཆེར་ད་རྒྱ་གར་སྨན་ཁང་ཆེན་གོང་ཆེན་པོ་ཞེ་དྲག་རེད་བ། ཁྲི་གཉིས་གསུམ་བཞི་དེ་འདྲ་ལེན་གྱི་འདུག་ཉི་མ་རེ་རེ་ལ། མོན་གྷོ་ལ་ནི་ག་ཚོད་ཡོད་པ་ཡིན་ན་ཡང་ཨ་ནི་གཞུང་ཐོག་ནས་ཨ་ནི་སྤྱི་ཡོངས་ནས་ནམ་རྒྱུན་ཆ་རྐྱེན་བྱས་ཏེ་རིན་མེད་རང་ཐོག་ནས་ད་ཕན་ང་ནད་པ་དྲན་གྱི་མི་འདུག་ད་100་ལྷག་དེ་འདྲ་ཞིག་ལ་ནི་རིན་མེད་རང་ཐོག་བྱེད་དགོས་སྐོར། ད་རྒྱ་གར་སྨན་ཁང་ལ་འགྲོ་དགོས་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཡང་དངུལ་དེ་འདྲ་སྤྲད་དགོས་དེ་འདྲ་ཆགས་ཀྱི་འདུག་གཞན་མ་གཏོགས་ང་ཚོའི་ད་ལྟ་བར་དུ་ངས་མ་བྱས་པ་ཡིན་ན་མོན་གྷོ་དང་སྦེ་ལ་ཀུ་པི་གཅིག་པོ་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་བཀའ་ཤག་ནས་འབུམ་91བཏང་ཤག་རོགས་དངུལ་ཐབས་ཤེས་བྱས་བྱས་རེད། ད་དེ་སྨན་རྩིས་ཁང་གི་རིལ་བུ་དེ་བརྩི་དགོས་མ་རེད། ད་ཡང་རྣམ་པ་ཚང་མས་མཁྱེན་དགོས་པ་རེད། སྨན་རྩིས་ཁང་རིལ་བུ་བྱས་བྱས་ད་ཡོངས་གྲགས་ཤེས་དགོས་ཡོད་རེད་དེ། དེ་དང་པོ་སྨན་དེ་འདྲ་དེ་འདྲ་ཡོད་རེད་བྱས་བྱས་ལམ་སྟོན་ཞུ་ས་དེ་ཨེམ་ཆི་རྟ་མགྲིན་ལགས་ནས་ཞུས་པ་རེད། ཨེམ་ཆི་རྟ་མགྲིན་ལགས་སྨན་དེ་འདྲ་དེ་འདྲ་ཡོད་རེད་ཟེར་དུས་སྒང་ལ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་སྨན་རྩིས་ཁང་བཅར་བྱས་སྨན་དེ་འདྲས་ཨ་ནི་མི་མང་བཀྲམ་ཐུབ་ན་ཡག་པོ་འདུག་ཞེས་ཞུ་དུས་སྒང་ལ་ནི་སྨན་རྩིས་ཁང་ནས་ང་ཚོ་དེ་གནང་གི་ཡིན། ཡིན་ན་ཡང་ད་འགྲོ་སོང་ཅིག་ཡོད་རེད་བ། འགྲོ་སོང་རྩོད་གཞི་ག་འདྲས་བྱེད་ཀྱི་ཡིན་ཟེར་དུས་སྒང་ལ་སྨན་རྩིས་ཁང་ནས་བརྒྱ་ཆ་30་དེ་སྨན་རྩིས་ཁང་ནས་ཆག་ཡང་གནང་ཐུབ་ས་རེད། བརྒྱ་ཆ་70་དེ་ཨ་ནི་ཡང་དངུལ་གནང་དགོས་རེད་ཞེས་གསུངས་སོང་། དེ་དུས་སྒང་ནས་ང་ཚོ་བཀའ་ཤག་ཐག་གཅོད་བྱས་བརྒྱ་ཆ་70་དངུལ་དེ་བཀའ་ཤག་རང་ནས་ད་ལྟ་འཕྲོད་བསྟེན་བརྒྱུད་ཅིག་ཕུལ་བསྡད་ཡོད་རེད། ད་ལྟ་བར་དུ་ཕལ་ཆེར་འབུམ་46་ཕུལ་བ་རེད། འདི་སོང་ཙང་སྨན་རྩིས་ཁང་གི་སྨན་ཏན་ཏན་རང་ཧ་ལས་པའི་རྩ་ཆེན་པོ་རེད། མཐུན་འགྱུར་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ཡང་ང་ཚོའི་བཀའ་ཤག་ནས་ཉོས་བྱས་མི་མང་ཡོངས་ལ་ཕྱི་རྒྱལ་ལ་ཡིན་ནའི་བཀྲམ་བསྡད་ཡོད་རེད་ཅེས་ཞུ་ཡ་འདི་ཡིན། འདི་སོང་ཙང་ད་ལྟའི་སྙིང་དོན་ཞུ་ཡ་ལ་མོན་གྷོ་རེད། སྦེ་ལ་ཀུ་པི་རེད། ལ་དྭགས་ལ་ཏིས་ལྷིང་འཇགས་པ་བཟོ་འདྲ་ཞིག་འདུག་ཡིན་ནའི་ལྷིང་འཇགས་བཞག་བྱས་བྱས་ལྷོད་ཡངས་གཏང་རྒྱུ་མི་འདུག་ད་ལྟ་ཡིན་ནའི་ཡང་ད་ཕྱི་ཟླ་གཉིས་པ་གསུམ་པ་བར་དུ་ཉུང་མཐའ་ལ་ང་ཚོ་ཚང་མས་ཀྱི་ད་གཟབ་གཟབ་གནང་དགོས་ཡ། སྤྱང་གྲུང་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ན་ཚ་ལབ་མཁན་འདི་འགོས་ནས་ག་དུས་ནས་ཡོང་སྲིད་ཀྱི་འདུག་ཉེ་ཆར་རང་ང་ཚོའི་འཛིན་གྲྭ་10པ་དང་12་སློབ་ཕྲུག་འདི་གས་ཨ་ནི་སུ་ཇཱ་སློབ་གྲྭ་ལ་ཡོང་སྙིང་རྗེ། ད་ཁོ་འཛིན་གྲྭ་10པ་12་སྒོ་ཕྱེ་ན་ཡག་པོ་ཡོད་རེད་ཞེས་བྱས་ཁོ་རྣམ་པ་ཐུགས་ཐག་གཅོད་པ་རེད། ཕ་གིར་ད་ང་ཚོ་སློབ་ཕྲུག་དགེ་རྒན་ལས་བྱེད་ཕལ་ཆེར་90་གོ་གྲངས་ཤིག་ཡང་ན་ཚ་འགོས་འདུག་བ། གཞི་རྩའི་ད་ནད་རྟགས་ཤུགས་ཆེན་པོ་རེ་འདྲ་གང་ཡང་མི་འདུག་ཟེར་གྱི་འདུག་འདི་ཡོང་དུས་སྒང་ལ་ཉེན་ཁ་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་མི་མང་ཚང་མས་ཀྱི་གཙོ་ཆེ་ཤོས་ཁ་རས་གོན་ཡ་འདི་རེད། ལག་པ་འཁྲུ་ཡ་འདི་རེད། ཨ་ནི་ཐག་རིང་སེ་བསྡད་ཡ་ཞིག་འདུག་ད་འདི་གལ་ཆེ་ཤོས་རེད་ཅེས་བྱས་ངས་ཞོར་ལ་འབོད་སྐུལ་འདི་ཞུས་བཞག་ན་བསམ་སོང་ལགས། ཨ་ནི་ངས་ཞུ་ཡ་ད་ག་རང་ཡིན། འདི་སོང་ཙང་ནི་གསར་འགོད་རྣམ་པ་དེ་ཕེབས་ཤག་དྲི་བ་ཡོད་པ་ཡིན་ན་ངས་ལན་རྒྱག་ཆོག་ཅེས་ཞུ་ཡ། ཐུགས་རྗེ་གནང་། རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་བོད་དོན་ཐོག་ལ་ད་ག་ཞུ་བ་རེད། རོགས་རམ་ཟེར་ནའི་མི་འདུག་རྒྱབ་སྐྱོར་ཟེར་ནའི་མི་འདུག་ཤུགས་ཆེན་པོ། ད་ཧ་ལམ་ཨ་རིའི་སྲིད་འཛིན་ད་ཉེ་བའི་ཆར་ལ་ཨ་རིའི་སྲིད་འཛིན་ཁག་མང་པོ་ཅིག་ནང་ནས་ཁོ་རང་ཨ་ནི་ད་ཡག་ཤོས་དེ་ཕྲེང་ལ། ཡག་ཤོས་ཀྱི་ཕྲེང་ལ་མ་བརྩིས་ན་འགྲིག་ཡ་ཡོད་མ་རེད་ཟེར་དུ་གསུངས་སོང་། སྤྱི་ཚོགས་ནང་ལ་སྐད་ཆ་ག་རེ་འགྲོ་གི་ཡོད་རེད་ཟེར་ན། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པོ་འདུག་སེ་འཁོད་པ་དང་ཨ་རིའི་གཞུང་གི་རོགས་དངུལ་གྱི་ཐོག་ནས་ག་ཞུ་རེད། བོད་པའི་རླུང་འཕྲིན་གཉིས་འདུག་སེ་ཁོང་ཚོས་འདུག་སེ་ད་ག་ལབ་རེད། བཙུགས་ཡོད་པ། དེ་གའི་དེ་རོགས་དངུལ་བཀག་ཡ་དེ། ཁོ་རང་གིས་འདུག་སེ་ད་དངུལ་ཚང་མ་བཀག་གི་ཡིན་ཟེར་འདུག་སེ་བཀའ་མོལ་དང་པོ་འདུག་སེ་བྱུང་ཡོད་རེད། ད་ད་ནང་བཞིན་ཁ་ཅིག་ག་ལབ་ཡོད་རེད་ཟེར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོ་རང་གི་ཞལ་ནས་བོད་ལབ་ཡ་དེ་ད་ལྟ་བར་དུ་ལོ་4འི་ནང་ལ་ཚིག་གཅིག་ཐེངས་གཅིག་བཏོན་མ་སོང་འདུག་གསུངས་ཡོད་རེད། ད་ནང་བཞིན་ད་ལྟ་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཡིན་ནའི་ད་ལྟ་བར་དུ་བསྐོས་ཡོད་མ་རེད། ཨ་ནི་ཇོ་བྷའི་ཌེན་ཁོ་རང་གིས་ད་གང་ལྟར་ཁྱབ་བསྒྲགས་འདུག་བྱས་པའི་སྐབས་སུ་ཨ་ནི་སྐུ་མདུན་མཇལ་གྱི་ཡིན་ལབ་ཡ་དང་ད་ནང་བཞིན་གསུང་ཡ་རེད། ད་ནང་བཞིན་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ཡ་གསུང་ཡ་རེད། ད་ནང་བཞིན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་ཀྱི་ཡིན་གསུང་ཡ། འདི་གའི་ཚར་ཚར་བའི་རྗེས་ལ་བདུན་ཕྲག་གཉིས་གསུམ་གཞུག་ལ་ཨ་ནི་ཕལ་ཆེར་ཟླ་བ་གཅིག་ཟིན་གྱི་རེད། དེ་འདྲའི་ཅིག་གཞུག་ལ་ཨ་ནི་ཊམ་འདུག་སེ་བསྐོས་གནང་སོང་། སྲིད་ཊམ་གྱིས་ཨ་ནི་བོད་དོན་ཐོག་ལ་ཁག་འགན་བྱེད་ཀྱི་མི་འདུག་ཟེར་འདུག་ཞེས་གསུང་མཁན་ཅིག་ཡོད་རེད། འདི་ཐོག་ལ་གཟིགས་སྐྱོང་བྱུང་། ད་གིན་ཞུས་པ་ནང་བཞིན་རེད། Reciprocal Access to Tibet Act དེ་མཚན་རྟགས་བསྐྱོན་མཁན་སྲིད་འཛིན་ཊམ་རེད། འདི་སོང་ཙང་ཁྲིམས་འཆར་ད་ལྟ་བར་དུ་བོད་པའི་སྒང་ལ་རེད་ད། Tibetan Policy Act འདི་2002ལ་རེད། 2002རྗེས་ལ་ད་ལྟ་བར་དུ་Act རང་ཁྲིམས་རང་འདི་Reciprocal Access Act བྱུང་བ་རེད། འདི་སྲིད་འཛིན་ཊམ་གྱིས་མཚན་རྟགས་བསྐྱོན་ཡོད་རེད། Reciprocal Access Act ནང་ལ་བོད་དང་བོད་མི་བོད་ཀྱི་གནས་སྟངས་ཆ་ཚང་བཀོད་ཡོད་རེད་དེ་མཚན་རྟགས་བསྐྱོན་རེད། རོགས་དངུལ་དེ་མང་རུ་འགྲོ་ཡོད་རེད། འདི་གསལ་པོ་ཞེ་དྲག་རེད། ང་ཚོ་ས་ཡ་6ནས་ས་ཡ་9བྱས་ཅིག་འགྲོ་ཡོད་རེད། འདི་ན་Direct Funding USAID བརྒྱུད་ནས་བོད་མི་སྒྲིག་འཛུགས་རང་ཐད་ཀར་གནང་ཡ་དེ་སྲིད་འཛིན་ཊམ་གང་གནང་རྒྱུ་རེད། ད་ལྟ་དམིགས་བསལ་སྐུ་ཚབ་ཉེ་ཆར་བར་དུ་བསྐོས་ཡོད་མ་རེད་ཟེར་དེ་མ་རེད། ངས་ད་གིན་ཞུས་ཚར་ཡིན། དེ་སྔོན་མ་ནས་ཞུས་བསྡད་ཀྱི་ཡོད། Under Secretary གི་ཞབས་བཀྱག་འདི་ལ་ནོ་མི་ནི་ཅིག་ཡོད་རེད། ད་འོས་མི་ཅིག་ཡོད་རེད། དེ་སྔ་ནས་བསྐོས་བཞག་བཞག་ནོ་མི་ནེ་ཊི་བྱས་བཞག་ཁོ་རང་ལ་སེ་ནེཊ་ནས་ཀོན་ཕོམ་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་བྱེད་ཀྱི་ཡོད་མ་རེད། ཁོ་རང་ཨན་ཌར་སེ་ཀེ་ཊི་རི་འཁོད་པ་དང་བོད་པའི་གི་སི་པེ་ཤལ་ཀོ་ཨོ་ཌི་ནེ་ཊར་གི་རྐུབ་བཀྱག་དེ་ཁོ་རང་སྦྱར་ཡ་རེད། ད་རང་ཨེ་ཊེཆ་བྱེད་དགོས་ད་རང་རེད། ཨ་ནི་ཁོ་རང་འཁོད་མེད་ཙང་ཨ་ནི་ད་ད་ལའི་ཆ་ལ་ད་ཨ་ནི་ཨེ་སི་སི་ཊེན་ཊི་སེ་ཀེ་ཊི་རི་བསྐོས་པ་རེད་དེ་རེད། ཨ་ནི་ཨེ་སི་སི་ཊེན་ཊི་བསྐོས་པ་ད་ག་རེ་བྱས་རེད། སྲིད་སྐྱོང་ཕྱི་སྲིད་ལས་ཁུངས་ནང་ལ་ལོ་60ནང་ལ་མ་བཏང་བ་རེད། ད་ཨ་རི་གཞུང་གིས་ད་ལས་བཏང་བ་རེད། ད་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད་བ། དེ་ནས་ད་ལྟ་Voice of America དང་Radio Free Asia དངུལ་བཅག་གི་ཡིན་ཟེར། བོད་པའི་སྡེ་ཚན་དངུལ་བཅག་གི་ཡིན་ཟེར་གང་ཡོད་མ་རེད། ད་སྤྱི་ཡོངས་ནས་Voice of America དང་འདི་མི་ཌི་ཡ་འདི་གས་ལ་ད་འདི་ཨ་རི་ནང་ཁུལ་ཆབ་སྲིད་སྐད་ཆ་རེད། འདི་ག་ལ་ང་གང་ཞུ་གི་མེད། སྤྱི་ཡོངས་ནས་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་ཊམ་ཁོང་ཚོ་གི་ད་བཤད་ཡ་ལ་རེད། ད་ནི་རྒྱ་ནག་སྒང་ལ་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ཟེར་ཡོད་རེད་བ། ཨ་ནི་དེ་ཁ་སོ་ཨ་རི་གཞུང་ལ་ནི་སྐྱོན་བརྗོད་མང་ང་བྱེད་ཀྱི་འདུག་འདི་སོང་ཙང་ཨ་ནི་ཁོ་རང་ཚོ་གི་འགྱུར་བ་བཏང་གི་ཡིན་ཟེར་ལ་ནི་བཤད་བཞག་པ་རེད་མ་གཏོགས་བོད་པའི་སྡེ་ཚན་རང་ལ་དམིགས་སུ་བཀར་ནས་ལབ་ཡོད་མ་གཏོགས། Voice of America འདི་རྒྱ་ཆེན་པོ་དཔེ་རེད། འཛམ་གླིང་ཡོངས་ལ་ཡོད་རེད། འདི་ང་ལ་གསུང་དགོས་པ་རེད། ས་འདི་ངས་འགྲིག་དང་མ་རེད། རེད་དང་མ་རེད་སྒང་ལ་ངས་ཨ་ནི་ཞུ་མི་དགོས་བྱས། འདི་སོང་ཙང་ཏན་ཏན་རང་རེད། དེ་སྔ་ཡང་ཞུས་མྱོང་། སྲིད་འཛིན་ཊམ་རང་ནི་ཞལ་ནས་བོད་ཟེར་བོད་མེད་ན་ཡང་Reciprocal Access Act དེ་བོད་སྒང་ལ་ཡིན་པ་རེད། མཚན་རྟགས་བསྐྱོན་ཡོད་རེད། ཡིན་ན་ཡང་ངས་ད་ཕོ་བྲང་དཀར་པོ་ནང་ལ་བཀའ་བསྡུར་བྱུང་སོང་། བཀའ་བསྡུར་བྱུང་བའི་སྐབས་ལ་ཨ་ནི་སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན་ཚང་མ་གིས་བོད་དོན་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་ཡས་དེ། བོད་ཟེར་གསུང་ཡས་དེ་སྲིད་འཛིན་བཀའ་འཁྲོལ་ཡོད་པའི་ཐོག་ནས་གསུང་གི་ཡོད་རེད་མ་གཏོགས་སྲིད་འཛིན་བཀའ་འཁྲོལ་མེད་པའི་ཐོག་ནས་སུས་ལས་ཀ་བྱེད་ཐུབ་ཀྱི་རེད། ལབ་བྱས་དེ་ཡང་ང་ཚོ་གསལ་པོ་ལབ་ཀྱི་འདུག་ད་ནང་ལོགས་ནས། དེ་སོང་ཙང་ཨ་ནི་ཡང་རྒྱབ་སྐྱོར་ཤུགས་ཆེ་ཤོས། ད་གིན་རྒྱབ་སྐྱོར་ཤུགས་ཆེ་ཤོས་ལབ་པ་ཤུགས་ཆེ་ཤོས་བྱེད་མཁན་གྲངས་ཡིན་པ་འདི་ད་རྩོད་པ་གང་ཡོད་མ་རེད་བསམ་གྱི་འདུག་ལགས། དགོངས་འགལ་མེད་པ། ད་ལྟ་རེ་སི་པོ་ཀལ་ད་ལྟ་འགྲོ་འོང་གི་བཀག་སྡོམ་འདི་རེད་བ། འདི་ཐོག་ལ་ཁ་ཤོར་རེད། ད་གྲོས་འཆར་དང་པོ་བཏོན་གནང་མཁན་དེ་ཇིམ་མེག་གྷ་ཝན་རེད་བ། འདི་ནས་གྲོས་ཚོགས་འོག་མ་ལ་ཐག་བཅད་བྱས་ཨ་ནི་སྲིད་འཛིན་གྱིས་ད་འདི་ཁ་ཤོར་ད་གྲོས་གཞི་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་མཐའ་མ་མཐའ་མ་དེ་སྲིད་འཛིན་གྱིས་ད་མཚན་རྟགས་བཀོད་དགོས་དེ་ཁོ་འགྲོ་སྟངས་རེ་ཆགས་བསྡད་ཡོད་རེད། འགྲོ་སྟངས་མ་ད་སྲིད་འཛིན་སྐྱོད་རྒྱབ་ཀྱི་མེད་ཟེར་ལ་དབང་ཆ་ཞེ་དྲག་དེ་ལས་སྲིད་སྐྱོང་ལ་ཡིན་ན་གྲོས་ཚོགས་ནས་ཁྲིམས་འཆར་ག་རེ་སླེབས་པ་ཡིན་ན་ཡང་མིང་རྟགས་རྒྱག་དགོས་ཟེར་ལ་ཡིན་གཅིག་མིན་གཅིག་ཉི་མ་14ནང་རྒྱག་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ཕ་གིའི་སྲིད་འཛིན་ལ་སྲིད་འཛིན་རང་རེད་ད། སྲིད་འཛིན་ལ་དམིགས་བསལ་foreign policy སྒང་ལ་དང་པོ་རང་ནས་ཐར་དང་མ་ཐར་སྤྱི་མཐུན་ཚོགས་པ་ཚོགས་མི་ཚོ་གི་རྒྱབ་སྐྱོར་བྱས་དང་མ་བྱས་འདི་གའི་ཚང་མ་ཕོ་བྲང་དཀར་པོ་དང་གྲོས་བསྡུར་ལྷུག་པོ་བྱས་བྱས། སྲིད་འཛིན་གྱི་རྒྱབ་སྐྱོར་མེད་ན་སྤྱི་མཐུན་ཚོགས་པ་ཨ་ལ་དང་པོ་ཚོགས་མི་རང་གིས་ ག་ཚོད་རྒྱབ་སྐྱོར་བྱས་དང་མ་བྱས་ཧ་གོ་ཡ་ཡོད་མ་རེད་བ། འདི་ཧའུ་སི་གཅིག་པོ་མ་རེད། ད་ཇིམ་མེག་གྷ་ཝན་གཅིག་པོ་མ་རེད། ཁོ་རང་ལ་གྲོས་ཚོགས་འོག་མ་གི་སྟོབས་ནག་འདི་རྒྱབ་སྐྱོར་དགོས་རེད། དེ་སོང་ཙང་རྒྱབ་སྐྱོར་དེ་ཡིན་ནའི་ངས་ད་ལྟ་དྲན་པ་ལ་གྲངས་ཀ་དེ་དྲན་གི་མི་འདུག་སྟེ། 93%་རེད། 94་རེད་ཅིག་རེད། དེ་ལ་རི་པབ་ལི་ཀན་མང་ཤོས་ཀྱིས་རྒྱབ་སྐྱོར་བྱས་རེད། རི་པབ་ལི་ཀན་ག་རེ་བྱས་མ་བྱས་སྲིད་འཛིན་དང་རི་པབ་ལི་ཀན་པར་ཊི་ལ་བསྟུན་དགོས་ཀྱི་ཡོད་རེད་བ། ཨོ་ཝར་ཝེལ་མིང་མེ་ཇོ་རི་ཊི་ཟེར་གྱི་འདུག་བ། དེ་དུས་སྒང་ལ་དེ་རག་ཡ་དེ་འདི་གང་ཟག་ཨ་ནི་སྤྱི་མཐུན་ཚོགས་པ་ཚོ་གི་རྒྱབ་སྐྱོར་བྱས་ནས་བྱུང་བཞག་རྒྱུ་ཅིག་རེད། ཡིན་ནའི་ཇིམ་མེག་གྷ་ཝན་ང་སྒེར་ཐོག་ནས་ཡག་པོ་ངོ་ཤེས་ཀྱི་ཡོད། ང་ཚོ་གྲོགས་པོ་དཔེ་འཆམ་པོ་རེད། ཁོ་རང་གིས་ཤུགས་རྒྱག་གི་ཡོད་རེད། དེ་སྔ་ཡང་ཤུགས་རྒྱག་ཡོད་རེད། ད་ལྟ་ཡོད་རེད། ཡིན་ནའི་མཉམ་དུ་རི་པབ་ལི་ཀན་ཀོང་རེ་སི་མེན་གྱི་རྒྱབ་སྐྱོར་ཡོད་རེད། འདི་ཡང་སེ་ནེཊ་ལ་འགྲོ་དགོས་ཀྱི་ཡོད་རེད་ད། ཚང་མ་བྱས་ཡོང་དུས་སྒང་སྤྱི་མཐུན་ཚོགས་པ་དང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཀྱི་འདི་ཡོད་རེད། ད་ལྟ་Tibetan Policy Act་འགྲོ་སྟངས་རང་རེད། ཁོ་རང་ཚོ་ནང་ཁུལ་གྲོས་བསྡུར་ཆ་ཚང་བྱེད་ཀྱི་རེད་ད། ང་ཚོས་ཡིན་ན་ཡང་Tibetan Policy Act་ལ་ད་ང་འདི་ག་ལས་ཀ་བྱེད་ཀྱི་ཡུན་རིང་པོ་ཨོ་ཙི་འགྲོ་གི་ཡོད་རེད། ཕྱི་སྲིད་ལས་ཁུངས་ཕོ་བྲང་དཀར་པོ་ཚང་མ་ལ་གྲོས་བསྡུར་བྱེད་ཀྱི་ཌ་རབ་དང་པོ་མ་ལེན་གོང་ནས། ད་དེ་བཤད་ན་ལེན་པོ་ཡོད་མ་རེད། ང་ཚང་མ་མཐོང་ཚར་རེད། ཚང་མ་ལ་གྲོས་བསྡུར་བྱས། ཚིག་ག་རེ་བཀོད་ཐུབ་པ་དང་མི་ཐུབ་པ་བགྲོ་གླེང་ཆ་ཚང་བྱས་བྱས་ཁོང་ཚོ་གི་ཀོན་སེན་སི་སི་བཟོ་འདྲ་ཞིག་ལེན་ཡ་ཐབས་ཤེས་བྱས་བྱས་ཨ་ནི་གཞི་ནས་ཁྲིམས་འཆར་བཏོན་དགོས། ཁྲིམས་འཆར་བཏོན་ཚར་བའི་གཞུག་ལ་འགྲོ་སྟངས་འདི་སོང་ཙང་ཚོགས་ཆུང་མང་པོ་ནས་འགྲོ་དགོས་ཀྱི་ཡོད་རེད་དེ། དགག་པ་མེད་དགོས་རྒྱུ་མཚན་གང་ཟེར་ན། དང་པོ་རང་ནས་ང་ཚོས་ཀྱི་ཆ་ཚང་མས་ཀྱི་རྒྱབ་སྐྱོར་ཟིན་དགོས་རེད་བ། རྒྱབ་སྐྱོར་རག་ཐུབ་པའི་འབད་བརྩོན་བྱེད་དགོས་རེད། སེ་ནེཊ་འདི་རི་པབ་ལི་ཀན་རང་རེད། ད་སྤྱི་མཐུན་ཚོགས་པ་གི་མེ་ཇོ་རི་ཊི་རེད། ད་ལྟ་ཡིན་ནའི་རེད་ད། འདི་སོང་ཙང་ཨ་ནི་ང་ཚོ་ཁྲིམས་འཆར་དེ་འགྲོ་བ་ལ་ཧའུ་སི་དང་སེ་ནེཊ་གཉིས་ཀ་འགྲོ་དགོས་ཀྱི་རེད། ལགས། ད་ལྟ་འདི་སོང་ཙང་ཁ་སང་ད་འདེམས་ཐོན་སྲིད་བློན་སྲིད་འཛིན་དང་ཕྱག་རོགས་ལ་ཡ་ཕྱག་བྲིས་བརྒྱུད་བྱས་འཚམས་འདྲི་གནང་གྲུབ་པ་ཡིན་ནའི་ད་ལྟ་ཕར་ཕེབས་བྱས་ཡང་འཚམས་འདྲི་ཞུ་གི་ཡིན་གསུང་དུས་ཙམ་པ་ལ་མཇལ་འཕྲད་ཞུ་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད་ན། ཨ་ལས་ཕར་བཅར་བྱས་འཚམས་འདྲི་ཞུ་གི་ཡིན་ཟེར་ངས་ཞུ་ཡ་བྱུང་མ་སོང་ད། ངས་ཁ་སང་སྔོན་མ་ཡིག་ཐོག་ནས་ཉི་མ་གཉིས་སྔོན་བཏང་ཞུས་ཚར་བ་ཡིན། དེ་རིང་བསྐྱར་དུ་ཞུ་གི་ཡོད་དེ་འདྲ་ཞུས་པ་ཡིན། ཡིན་ན་ཡང་ང་ཕར་ཕྱིན་པ་ཡིན་ན་ཏན་ཏན་རང་རེད། ད་ད་ལྟ་ཡང་ད་ཕ་གིའི་ཁ་ཚ་ཁོང་ཚོ་བགྲོ་གླེང་དང་ཁ་མཆུ་མང་པོ་འགྲོ་བསྡད་ཡོད་རེད། ད་ཞིབ་པོ་ཞིབ་པོ་བཤད་ན་ཡག་པོ་ཡོད་མ་རེད། ད་གཞུང་གསར་པ་སླེབས་ཀྱི་ཡོད་རེད་བ། གཞུང་གསར་པ་སླེབས་ཀྱི་ཡོད་ཙང་ཨ་ནི་གཞུང་གསར་པ་གནད་ཡོད་མི་སྣ་ལ་འབྲེལ་བ་བྱེད་ག་འགྲོ་དགོས་ཀྱི་ཡོད་རེད། གཞུང་གསར་པ་ནས་སུ་སླེབས་ཀྱི་རེད་ཟེར་ཡོང་དུས་སྒང་ལ་ཡང་ཨོ་བྷ་མ་སྲིད་འཛིན་སྐབས་ཀྱི་ལས་བྱེད་ཟུར་པ་མང་པོ་ཚུར་ལོག་ཡིན་གྱི་རེད། དེ་སོང་ཙང་ང་ཡང་ཨོ་བྷ་མ་སྲིད་འཛིན་སྐབས་ཀྱི་ལས་བྱེད་མང་པོ་ཞིག་དེ་སྔ་ནས་ངོ་ཤེས་ཀྱི་ཡོད་རེད་བ། ཁོ་རང་ཚོ་གྲངས་སླེབས་ཀྱི་རེད། ད་ངས་མིང་དང་ཚང་མ་ཤེས་ཀྱི་ཡོད། སུ་སུ་སླེབས་ཀྱི་རེད། ཕྱི་སྲིད་བློན་ཆེན་སུ་ཆགས་ཀྱི་རེད། National Security Advisor་སུ་ཆགས། ཀེན་ཌི་ཌེ་ཊི་སུ་སུ་ཡིན་མིན་ད་དེ་ཞིབ་འཇུག་བྱས་ངའི་འགན་རེད་བ། སུ་སུ་མིང་དང་འདི་གས་ཡོད། ཀེན་ཌི་ཌེ་ཊི་ཊོབ་སུ་རེད། གཉིས་པ་སུ་རེད། གསུམ་པ་སུ་རེད་ལབ་དེ་འདྲ་ཡོད། ཁོ་རང་ཚོ་ནང་ནས་ད་ངས་National Security Advisor་ཕྱི་སྲིད་བློན་ཆེན་གསར་པ་ཚོ་ངོ་ཤེས་ཀྱི་ཡོད་ལབ་ཐུབ་ཀྱི་མ་རེད། དེ་ནས་ཡང་ང་རང་འབྲེལ་བ་ཡོད་ཀྱོག་བོད་མི་དང་འབྲེལ་བ་ཡོད་ཀྱོག་ཨེ་ཤ་ཡ་སྡེ་ཚན། རྒྱ་ནག་སྡེ་ཚན། East Asia་སྡེ་ཚན་ཡོད་རེད་བ། འདི་གའི་ནང་སུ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 ་སླེབས་ཀྱི་རེད་ལ་མིང་མང་པོ་ཞིག་འགྲོ་བསྡད་ཡོད་རེད། ད་Foreign Policy Network་རྣམ་པ་གཟིགས་པ་ཡིན་ན། འདི་གའི་ནང་ལ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ངས་ཊེག་སི་བཏང་གི་ཚར། ཨི་མེལ་བཏང་གི་ཚར། ཁ་པར་བཏང་གི་ཚར། འབྲེལ་བ་བྱེད་འགྲོ་བསྡད་ཡོད་རེད། ང་ཕར་ཕྱིན་བྱས་འབྲེལ་བ་བྱེད་ཀྱི་བྱེད་ཀྱི་རེད་བ། ཨ་ནི་ཁོ་རང་ཚོ་སུ་སུ་སླེབས་ཀྱི་ཡོད་དམ་མེད་ཕྱིན་འགྲོ་བསྡད་ཡོད་རེད་བ། འདི་སོང་ཙང་ཡང་སྲིད་འཛིན་གསར་པ་ལ་ལས་བྱེད་ཚང་མ་གསར་པ་གསར་རྐྱང་སླེབས་ཀྱི་མ་རེད། ཨ་ནི་རྙིང་པ་འདི་འདྲ་སླེབས་ཀྱི་རེད། ཨ་ནི་ཁོ་རང་ཚོ་ཡང་གྲོགས་པོ་དེ་འདྲ་རེད། ངོ་ཤེས་མཁན་དེ་འདྲ་རེད། ཡང་ངས་མཐོ་པོ་ཞེ་པོ་ལབ་ཀྱི་མེད། ད་ཡང་ཡོད་རེད་བ། ད་ཁོ་ལས་བྱེད་འབྲིང་ངམ་དེ་ཡོད་རེད། འདི་སོང་ཙང་ཨ་ནི་ཕ་གིར་ཡོད་པ་ཡིན་ན། ད་དེ་ཡོད་པ་ཡིན་ན་ཡིན་ད་ཡིན། ང་གཉིས་ཁ་པར་ཐོག་ནས་སྐད་ཆ་བཤད་དགོས། ཨ་ནི་ཡང་དེ་FaceTime་བྱེད་དགོས་ལབ་པ་ཡིན་ནའི་ཨ་ནི་ཕ་གིར་ཉིན་གུང་རྒྱབ་ཆུ་ཚོད་3་པ་རྗེས་ལ་ཡིན་ད་ལབ་ན། ང་དེ་ཞོགས་ཀ་ཆུ་ཚོད་12་དང་ཕྱེད་ཀ་ལངས་ནས་བྱེད་བསྡད་དགོས་རེད་བ། དེ་ལས་ཕ་གིར་ཕྱིན་པ་ཡིན་ན་སྟབས་བདེ་བཟོ་འདྲ་ཞིག་འདུག་ང་གཟའ་ཟླ་བ་ཚོགས་འདུ་དང་པོ་དེ་Senate Foreign Relations Committee་ལས་བྱེད་ཡོད། ཨ་ནི་ཁོང་ཚོ་ཆུ་ཚོད་3་དང་ཕྱེད་ཀ་ཡིན་ཙང་ལགས་སོ་ལ་ང་ཕར་གཟའ་སྤེན་པ་ལ་ཕལ་ཆེར་པ་སངས་སྤེན་པ་ཞིག་འབྱོར་དགོས་རེད། ཨ་ནི་འདུག་སེ་བྱས་བྱས་དང་པོ་ལས་བྱེད་སྐད་ཆ་བཤད་རེད་བ། དེ་ཁྲིམས་འཆར་དང་འབྲེལ་བའི་ཐོག་ནས་རེད་ད། ཡང་ད་ལྟ་ཌེ་མོ་ཀ་རེ་ཊི་སྲིད་འཛིན་གསར་པ་ལ་ལས་བྱེད་གསར་པ་སུ་སུ་ཡོང་གི་རེད་ཟེར་ཆོག་རེད་བ། དེ་གས་ལ་ཏན་ཏན་རང་འབྲེལ་བ་ཡོང་གི་རེད། ས་ངོ་དུ་འདི་ད་ངོ་ཤེས་པ་ནས་སླེབས་ཀྱི་རེད་བ། ཁོ་རང་ཚོ་བརྒྱུད་ནས་ཞུ་ཡ་ཡོད་རེད། དེ་ནས་ཁོ་རང་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ཡོད་རེད། སེ་ནེ་ཊར་སེ་ནེ་ཊར་ནང་མི་དེ་འདྲ་ཡོད་རེད། ཁོང་ཚོ་ལ་ཁ་སང་ཁེ་ཉིན་ཁ་པར་བཏང་ཚར་ཟིན་ལ་འོང་། རྗེས་འབྲེལ་ཡོང་གི་རེད། གཞུང་འབྲེལ་རྗེས་འབྲེལ་ཡོང་གི་ཞུ་ཐུབ་ཀྱི་མེད་དེ། གནས་ཚུལ་དེ་ཏན་ཏན་ར་འཕྲོད་ཐུབ་ཀྱི་རེད་ལ་འོང་། ཁོང་ད་ད་རེས་དེ་ཐད་ཀར་དུ་འབྲེལ་བ་མི་འདུག་བ། སྤྱི་ཚོགས་ནང་ལ་ཡང་བསམ་ཚུལ་ཞིག་འདུག་དྲི་བ་ཅིག་ཡོད། ནའོ། ཁོ་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་འདིར་རེ་ཁ་སང་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཚན་བརྒྱུད་ནས་ཡང་ད་འོས་བསྡུ་དང་འབྲེལ་བའི་ཡོངས་རྫོགས་བློ་ཕམ་ཅིག་ཡི་གེ་ཞིག་ཁྱབ་བསྡད་ཡོད་དེ་ནང་ལ། འདི་ཨ་རི་མ་ཕེབས་གོང་ལ་ཡང་ཞིབ་འཇུག་གནང་གི་ཡོད་གསུངས་སོང་། འདི་ཞིབ་འཇུག་འདི་གནས་སྟངས་འདི་ག་བ་ཡིན་ན་འདི་ཅིག་གསུང་རོགས་གནང་ཞུ། འདི་ལྟར་ང་ཚོས་ཁ་སང་ཞུས་ཚར་ཡིན། ཡི་གེ་རྫུན་མ་སུས་བཟོས་པ་ཡིན་ནའི་ཡང་དགའ་ལྡན་ཕོ་བྲང་གི་ཨ་ནི་ལེགས་ཤོག་ཐོག་ནས་བཟོས་པ་ན་ཁོ་ཞབས་འདྲེན་རེད། འདི་ནོར་བ་རེད། མཐའ་གཅིག་ཏུ་ངོ་རྒོལ་ཞུས་ཚར་བ་ཡིན། ཨ་ནི་འདི་ད་སང་ཉིན་ཉི་མ་གཅིག་གཉིས་ནང་ལ་ཐད་ཀར་ཞུས་ཚར་བ་ཡིན་ཡོད་རེད་བ། ད་དེ་ཞིབ་འཇུག་གནང་ཡ་འདི་ད་ལྟ་གཙོ་བོ་བདེ་སྲུང་གནང་གི་ཡོད་རེད་བ། ཨ་ནི་ཁོ་ཡང་དྲ་རྒྱ་བརྒྱུད་ནས་ཡིན་ཙང་དང་པོ་སུས་བཀྲམ་རེད་ཟེར་ཡོད་རེད་བ། འདི་ཕུག་ཕུག་ཕུག་ཐད་ཀར་འགྲོ་དུས་སྒང་ལ་ཁོང་ཚོ་ལས་སླ་པོ་ཅིག་མི་འདུག་ཟེར་གྱི་འདུག་འདི་གཞུག་ལ་ཡང་དེ་འདྲའི་ཐོན་ཡོང་གི་འདུག་བ། ཨ་ནི་འདི་ཡོང་དུས་སྒང་དང་སོང་ཁོ་ཀཊ་པེསི་བྱས་ལམ་སང་བཏང་། ཨ་ནི་ཕེ་སི་བུག་སྒོ་བརྒྱབ་བཞག་བཞག་པ་ཡིན་ན་ཨ་ནི་ཁོ་ང་ཚོ་ཀམ་པུ་ཊར་རང་ལ་ཊེ་རེག་བྱེད་ག་ཕྱིན་ན་མ་གཏོགས་ཕེ་སི་བུག་ཨེ་ཀའུན་ཊི་སྒོ་ཕྱེ་ཆོག་ཆོག་རེད་རེད་བ། གཅིག་གིས་བཟོས་བཀྲམ། ཨ་ནི་ཕེ་སི་བུག་སྒོ་བརྒྱབ་བཞག་བཞག་པ་ཡིན་ན་ཊེ་རེག་བྱེད་ཁག་པོ་འདྲ་བོ་བཟོ་འདྲ་བོ་ཞིག་འདུག་འདི་སོང་ཙང་ཨ་ནི་ཁ་སང་སྔོན་མ་ནས་ཞུས་པ་ཡིན། རྒྱ་གར་གྱི་གསར་འགོད་པ་ར་ཇིབ་ཤར་མ་རེད་བ། ཁོ་རང་ཡིན་པ་ནི་རྒྱ་གར་ཚགས་པར་རྩོམ་གསུམ་བྲིས་རེད། ད་གོང་ས་མཆོག་སྙུང་གཞི་ཆེན་པོ་བཞེས་པ་རེད། ཡང་སྲིད་བསྐོས་ཚར་བ་རེད། གསུམ་པ་སྲིད་སྐྱོང་དང་གོང་ས་མཆོག་བར་གནས་ཚུལ་ཡོད་རེད་ཟེར་ཡོད་རེད་བ། འདི་བཀྲམ་པ་རེད། དེ་ནས་ཅཱ་ལི་པེང་རེད་བ། ཅཱ་ལི་པེང་ཡིན་པ་ཡིན་ནའི་ང་ཚོ་བདེ་སྲུང་གིས་2016་གི་ཕྱི་ཟླ་11་ལ་དོགས་པ་ཟ་བྱས་ཁོ་རང་ལ་དེ་ཟེར་བོར་བ་བྱས། ཨ་ནི་2017་གི་ཕྱི་ཟླ་3་པ་ལ་རྒྱ་གར་གྱི་འབྲེལ་ཡོད་ལས་ཁུངས་རྩིས་སྤྲད་བཞག་པ་ཅིག་རེད། ད་ཁོ་རང་འཇུས་བྱས་བྱུང་སོང་བ། དེ་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་གཟབ་གཟབ་བྱེད་དགོས་རེད། ཕྱོགས་གཅིག་ནས་ད་ཁོ་ལེགས་ཤོག་རྫུན་མ་ཡི་གེ་རྫུན་མ་བཟོས་ནས་བཟོས་ཡོང་དུས་སྒང་ལ་ང་ཚོ་ཚང་མས་ཀྱིས་གཟབ་གཟབ་བྱེད་དགོས་རེད། ཕྱོགས་གཉིས་ནས་རྒྱ་ནག་གཞུང་གིས་རྒྱ་གར་གསར་འགོད་པ་བེད་སྤྱོད་བཏང་ནས་ཡིན་ནའི་རེད། བོད་པ་རང་བེད་སྤྱོད་བཏང་ནས་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གནས་ཚུལ་དཀྲོག་གཏམ་སྤེལ་དེ་ཡིན་པ་རེད་ད། ཁ་སང་རང་། ཁ་སང་ང་ཚོ་འདི་Geneva Forum ཚོགས་འདུ་ཚོགས་བསྡད་ཡོད་རེད་བ། ཊི་བེཊ་ཊི་ཝི་ལ། ཨ་ནི་ལའིབ་འགྲོ་བསྡད་ཡོད་རེད། དེ་རྣམ་རྒྱལ་ཚང་ཁོང་ཚོ་དང་འདི་ཀོ་མེན་ཊི་གཟིགས་དང་། འདུག་བ། རྒྱ་མིའི་བོད་པའི་མིང་ཐོག་ནས་སོག་པོ་མིང་ཐོག་ནས་གོང་ས་མཆོག་མཚན་སྨད་བོད་དོན་སྒང་ལ་སྐྱོན་བརྗོད་བྱེད་མཁན་ཁོ་རང་ད་བརྒྱ་ཕྲག་ལབ་ན་ཧམ་པ་ཆེ་དྲགས་ཀྱི་མེད་པ་ཡིན་ནའི་ཡང་ང་ཚོ་ལ་ཁ་ཆེ་སྙིང་མེད་མི་གཅིག་གིས་ཀོ་མེན་ཊི་སྤྲད་པ་དང་ཨ་ནི་རྒྱ་མི་གིས་ཀོ་མེན་ཊི་སྤྲད་མཁན་བལྟས་པ་ཡིན་ན་མང་ཉུང་ཧ་ལམ་འདྲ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 ་སླེབས་ཀྱི་འདུག་བ། ད་དེ་ཁ་ཆེ་བོད་རྒྱ་ནག་རང་གིས་དངུལ་སྤྲད་བྱས་ཀོ་མེན་ཊི་སྤྲད་ནས་བཙུགས་བྱས་ཡོང་ཡོང་གི་འདུག་བ། སོག་པོ་མིང་གི་འདུག་བོད་པ་མིང་གི་འདུག་རྒྱ་མི་འདུག་ག་ལབ་འདུག་ཁོང་ཚོ་ང་ཚོ་བོད་ལ་སྐྱིད་པོ་ཞེ་དྲག་ཡིན་ཟེར་ཡོད་རེད་བ། ཁྱོད་ཚོ་ཕྱི་ལོགས་ཀྱི་ནུབ་ཕྱོགས་ཆབ་སྲིད་པ་བེད་སྤྱོད་བཏང་མ་བསྡད། ཕྱི་ལོགས་ཆབ་སྲིད་པ་འདི་ནུབ་ཕྱོགས་བེད་སྤྱོད་དེ་ཚོ་ང་ཚོ་ཁ་བྲལ་བཏང་ཡ་རེད་སྡུག་རེད་ངས་ཚེ་བྲིས་ཡོང་གི་འདུག་བ། ད་དེ་ཊི་བེཊ་ཊི་ཝི་གི་ཀོ་མེན་ཊི་རང་གཟིགས་དང་། དེ་རྒྱ་ནག་གཞུང་གི་སོ་པ་དང་ཕོག་ས་འདི་གས་ཀྱི་སྡུག་གུ་འཛུལ་ནས་ཡོང་གི་ཡོད་རེད། ངས་དེ་སྔ་ཡང་ཞུས་བསྡད་པ་ཡིན། ཐའེ་ཝན་གཞུང་གཅིག་དང་སྐད་ཤོར་བྱས་ང་ཚོ་འོས་བསྡུ་ལ་ཐེ་བྱུས་འདི་འདྲའི་ཆེན་པོ་བྱེད་ཀྱི་འདུག་འོས་ལ་ཁྱད་པར་འགྲོ་གི་འདུག་རྒྱ་ནག་གཞུང་རང་གིས་བྱེད་ཀྱི་འདུག་སྐད་ཁོ་རང་ཤོར་གྱི་ཡོད་རེད། ད་དུང་ང་ཚོ་སྤྱི་ཚོགས་ནང་ལ་ར་ཇིབ་ཤར་མ་གི་རྩོམ་འདི་ངས་ཁ་སང་ཞུས་པ་ཡིན་ད། ལས་བྱེད་ཟུར་པ་ཡིན་ཟེར་མཁན་གནད་ཡོད་མི་སྣ་ཚོ་གིས་བཀྲམ་བྱས། རེད་བ། བཀྲམ་ཅིག་ལྟ་ད་ལྟ་རྒྱ་གར་ཚགས་པར་ལ་འདི་འདྲ་སྟོན་གྱི་ཡོད་རེད་ད། ཨ་ནི་སྲིད་སྐྱོང་ག་འདྲས་ཡོད་རེད། ཧ་ལམ་གོང་ས་མཆོག་སྲིད་སྐྱོང་བར་གནས་ཚུལ་ཡོད་པ་ལབ་ཡ་དེ་བདེན་པ་ཡིན་པ་ནང་བཞིན་བཀྲམ་གྱི་འདུག་ད་གཟིགས་དང་། ལས་བྱེད་ཟུར་པ་གནད་ཡོད་ཆབ་སྲིད་གོ་རྟོགས་ཡོད་མཁན་ཚོ་གིས་བཀྲམ་དུས་སྒང་ལ་ནི་རྒྱ་མིས་བེད་སྤྱོད་བཏང་བ། ར་ཇིབ་ཤར་མ་རྒྱ་མི་གི་ཕོག་ས་རང་རེད་འདུག་བ། ང་ཚོ་བཀྲམ་བསྡད་ཀྱི་ཡོད་རེད་ད། འདི་ག་ལ་བཀྲམ་འགྲོ་བསྡད་ཀྱི་ཡོད་ན་འདི་གས་མགོ་འཁོར་བསྡད་ཀྱི་ཡོད་ན་བྱས་སྙིང་རྗེ་མི་མང་དཀྱུས་མ་དང་མགོ་འཁོར་དགོས་རེད་བ་ད། འདི་སོང་ཙང་ལེགས་ཤོག་རྫུན་མ་དང་འདི་གས་བྱེད་ཡ་འདི་ད་ལག་ཆ་བཟོ་འདྲ་ཆགས་བསྡད་ཡོད་རེད། འདི་སོང་ང་ཚོ་མི་མང་ཚང་མ་སྤྱང་གྲུང་ཞེ་པོ་བྱེད་དགོས་རེད་ད། ནིའུ་ཡོག་ནས་སོ་པ་འཇུས་པ་རེད། རེད་བ། སྦྲ་སེལ་ནས་གནས་ཚུལ་ཆགས་བསྡད་ཡོད་རེད། ཨོ་སི་ཀྲེ་ལི་ཡ་ནས་ཆགས་བསྡད་ཡོད་རེད། ད་དེ་ང་ཚོ་སྤྱི་ཚོགས་ནང་སུའི་ཌེན་ནས་འཇུས་པ་མ་ཚད་ཨ་ནི་སུའི་ཌེན་གཞུང་གིས་ད་ཁོ་རང་ལ་ཌི་པོར་ཊི་བྱེད་ཀྱི་འདུག་བ། ཁྲིམས་ཁང་ཕྱིན་བྱས་ཌི་པོར་ཊི་བྱས་ཀྱི་ཁ་མཆུ་བརྒྱབ་ཌི་པོར་ཊི་བྱས་ཐག་ཆོད་ས་རེད། སུའི་ཌེན་རྒྱ་མི་སོ་པ་འདུག་བ་ད། ང་ཚོ་ནང་ལ་ཡོད་རེད་ད། ངས་དེ་སྔ་ནས་ཡོད་རེད་ལབ་བསྡད་ཀྱི་ཡོད། ད་ཡང་འདི་ལབ་ཀྱི་འདུག་འགའ་ཤས་ཀྱིས། སྤྱི་ཚོགས་ནང་སྐད་ཆ་ལབ་ན་རེད་ད། སྲིད་སྐྱོང་གིས་ད་ག་སེ་ལབ་བསྡད་ཀྱི་ཡོད་རེད། ཁོ་རང་མ་དགའ་མཁན་ཚོ་ལ་སྐྱོན་བརྗོད་བྱེད་བསྡད་ཀྱི་ཡོད་རེད། ད་དེ་དངོས་སུ་དེ་བོ་སླེབས་ཡོང་གི་འདུག་བ། ག་ཟེར་ན་ང་ལུང་པ་ཁག་ཁག་འགྲོ་ཡོང་དུས་སྒང་ལ་མི་མང་པོ་ཐུག་གི་ཡོད་རེད། ཕྱི་སྲིད་ལས་ཁུངས་ཕོ་བྲང་གཞུང་ནང་ཐུག་གི་ཡོད་རེད། ཁོང་ཚོ་གིས་ད་ཁྱེད་ཚོ་སྤྱི་ཚོགས་འཁྲུག་པོ་ཞེ་པོ་ཆགས་ཀྱི་འདུག་ད། རྒྱ་མི་གཞུང་ཚབ་ལོ་གསར་བཏང་བའི་སྐབས་ལ་མི་ག་ཚོད་འགྲོ་གི་འདུག་ང་ཚོ་སེམས་འཚབ་འདུག་ཁྱེད་རང་ས་ཆ་དེར་སླེབས་ཡོད་ཙང་མི་མང་ལབ་རོགས་བྱེད། གོ་རྟོགས་ཏོག་ཙམ་སྤྲད་ན་མ་གཏོགས་ང་ཚོས་ཁྱེད་ཚོ་ལ་སྐྱབས་བཅོལ་ཐོབ་ཐང་འདི་གའི་སྤྲད་བྱས་གང་ཐུབ་ཐུབ་བསྡད་ལ། འཚོ་བ་སྐྱེལ་ཡ་དང་བོད་པའི་སྤྱི་པ་རྩ་དོན་ལ་ཕན་ན་བསམ་བྱས་བྱེད་ཀྱི་ཡོད་དེ། ང་ཚོ་རྒྱལ་ཁབ་ལ་གནོད་ཡག་གི་མི་སླེབས་ཡོད་ན་ང་ཚོ་རྩ་ནས་བཞག་གི་མ་རེད་ད། འདི་རྒྱལ་ཁབ་སྲུང་སྐྱོབ་བྱས་ང་ཚོའི་འགན་རེད་ད་ཟེར་ནས་གཞུང་རང་གི་གནད་ཡོད་མི་སྣ་ང་ལ་ལབ་མཁན་བྱུང་སོང་། ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད། བོད་པ་དེ་གས་དེ་ནས་མར་ཐོན་སླེབས་ན་ཁྱོད་ཚོ་མིང་ཆད་ཆགས་ཀྱི་རེད་ད། མཇུག་མ་བོད་པ་རྒྱ་མི་སོ་པ་འདུག་ལབ་ཀྱི་རེད་བ། ད་བོད་པ་རྩ་དོན་རྩོད་མཁན་རྒྱ་མི་ལ་གདོང་ལེན་བྱེད་མཁན་རྒྱ་ནག་གཞུང་ལ་གདོང་ལེན་བྱེད་མཁན་ཐོན་དགོས་ཀྱི་རེད་མ་གཏོགས་རྒྱ་མི་གི་ཕོག་ས་དང་རྒྱ་མིའི་ལས་ཀ་བྱེད་མཁན་དེ་འདྲ་ངོ་ཚ་བོ་དཔེ་འདུག་བ། དོན་མེད་སྐབས་ལ་ཁྱེད་རང་ཚོ་ངོ་ཚ་བོ་ཡོད་རེད་ད་ཟེར་གྱི་འདུག་ང་ས་གནས་ཁག་འགྲོ་བའི་སྐབས་ལ་ལབ་ཀྱི་ཡོད། སྦེལ་ཇམ་ཕྱིན་པའི་སྐབས་ལ་ཡིན། སུད་སི་ལ་ཕྱིན་པའི་སྐབས་ལ་ཡིན་ལ་ཡིན། ཁྱེད་རང་ཚོ་གཟབ་གཟབ་བྱས་མ་གཏོགས་གཅིག་བས། ང་ཚོ་སོ་པ་གཅིག་གཉིས་གསུམ་བཞི་པོ་ཐོན་འགོ་བཙུགས་པ་ཡིན་ན་འབྲེལ་ཡོད་གཞུང་ཚང་མས་ཀྱི་ཞིབ་འཇུག་བྱེད་ཀྱི་འདུག་ད། དོན་པ་ཡིན་ན་མཇུག་མ་སྐྱབས་བཅོལ་རག་ཡ་ལ་ད་སེམས་ཁྲལ་ཞེ་པོ་ཡོད་རེད་བ། སྐྱབས་བཅོལ་རག་ཡ་ལ་གནོད་ཆེན་པོ་སྐྱེལ་གི་རེད་ད། མ་ཚད་ང་ཚོ་ཞབས་འདྲེན་རང་ཆགས་ཀྱི་རེད་ད། ད་ཅི་ངས་དེ་སྔ་ཞུས་བསྡད་ཀྱི་ཡོད། འདི་སོང་ཙང་དེ་རེད་རེད། ལེགས་ཤོམ་རྫུན་མ་བཟོས་ནས་བཀྲམ་ཡ་དེ་རེད། ད་འདི་དངོས་གནས་ཧ་ལས་ཡ་རེད། དགའ་ལྡན་ཕོ་བྲང་གི་རེད་བ། གོང་ས་མཆོག་མཚན་ཐོག་ནས་ལེགས་ཤོམ་རྫུན་མ་བཟོས་ཡོང་དུས་སྒང་ལ། དང་པོ་ཐེངས་གཅིག་བཟོས་དུས་སྒང་ལ། དེ་ད་ཀུན་སྤྱོད་ཚབས་ཆེན་ཞེ་པོ་རེད་བསམ་སེ་ཐེངས་གཉིས་གསུམ་བཟོས་ཡོང་དུས་སྒང་ལ་དམིགས་ཡུལ་ལྡན་པ་ཐོག་ནས་ཕོག་ས་རང་གཅིག་གིས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་ཨ་ནི། ཡིན་ན་ཡང་ཚང་མས་སྤྱང་གྲུང་བྱས་ན་མ་གཏོགས་རེད་བ། ཨ་ནི་སྐབས་ལ་སོ་སོ་གི་ད་འདི་ཆགས་འདུག་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཞེ་པོ་ཆགས་བསྡད་འདུག་བ། གསར་འགོད་པ་ཟེར་ནའི་རེད། གནད་ཡོད་མི་སྣ་ཟེར་ནའི་རེད། ག་རེ་ཟེར་མཁས་པ་ཡིན་ཟེར་ནའི་རེད་ཅིག་ཡོད་རེད་བ། ད་གང་ཟག་གཞུང་ཚབ་ཡོད་རེད་བ། ཟུར་པ་ཡིན་ཟེར་མཁན་ཚང་མ་ད་ཆོག་ཤེས་ཞེ་པོ་ཆགས་འདུག་བ། སོ་སོའི་ཕྱོགས་ལ་ཕན་ཐོགས་ཡ་གི་ཡིག་ཆ་ཅིག་རག་ན་རེད་བ། རྒྱ་མི་གིས་སྤྲད་རྒྱུ་ཡིན་ནའི་ཡང་བཀྲམ་རྐྱང་རེད་མ་གཏོགས་རེད་བ། ཡང་སྦས་གསང་དེ་མི་འདུག་བ། དེ་སོང་ཙང་ཨ་ནི་ད་ཚང་མས་གཟབ་གཟབ་བྱས་གཟབ་གཟབ་བྱས་ལབ་འདིར་ད་ལབ་འོང་། འདི་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ལ་བཀའ་འདྲི་གཅིག་ཞུ་ཡིན། ད་ལྟ་སྲིད་སྐྱོང་གིས་བཀའ་གནང་སོང་། ད་ལྟ་མོན་གྷོ་དང་དེ་གའི་ཚང་མ་ལོར་ཏོག་དབྱིབས་ནད་དུག་འདི་ད་ད་ལྟའི་ཆ་ལ་ཉེན་ཁ་ཆུང་རུ་དང་ད་ཅིག་ཛ་དྲག་དེ་ཏོག་ཙམ་ཉུང་རུ་ཕྱིན་ཡོད་རེད་ཟེར་བྱས་བཀའ་གནང་སོང་། ང་རང་གི་ཤེས་རྟོགས་འདྲ་བོ་བྱུང་བ་ཡིན་ན་མོན་གྷོ་འདྲ་བོ་ཅིག་ཆ་བཞག་ན། ཏོག་དབྱིབས་ནད་དུག་གི་ད་མདུན་སྐྱོད་པ་ཞུ་གི་རེད་བ། ད་རེད། ལས་བྱེད་ཚོ། ཁོང་ཚོ་ནང་མི་ལ་ཡང་ན་ཚ་འདྲ་བོ་བྱུང་འོང་དེ་བྱེད་དུས་ཙམ་པ་ད་ཁོང་ཚོ་ད་ཕྱག་ལས་གནང་བཞིན་པ་ཡིན་དུས་ཙམ་པ་འགྲོ་སོང་དང་དེ་གའི་དེ་གཅིག་ད་ཁྱབ་ཁོངས་གཅིག་འོག་ལ་ཡང་སླེབས་བྱས་འགྲོ་འགྲོ་གི་རེད་བ། ད་ཁོང་ཚོ་བརྒྱུད་ནས་ནང་མི་ལ་འགོས་སྐྱོར་དེ་གའི་དེ་འགྲོ་སོང་ཆེན་པོ་ཕྱིན། ཨ་ནི་སོ་སོ་ནང་མིའི་ངོས་ནས་བཏང་དགོས་ཁེལ་དང་དེ་གནས་སྟངས་བྱུང་ཤག་རེད་བ། ད་འདི་སོང་ཙང་དེ་འདྲའི་གི་དཀའ་ངལ་སེལ་ལ་ནི། སྒྲིག་འཛུགས་ངོས་ནས་ཐབས་ཤེས་འདྲ་བོ་ག་རེ་གནང་གི་ཡོད་མེད་ཅིག་བཀའ་འདྲི་ཞུ་ཡིན། རེད། ད་ཁ་སང་སྔོན་མ་ཞུས་ཡིན། ཆ་ཚང་སྒྲིག་འཛུགས་བྱེད་ཐུབ་ཀྱི་མ་རེད་ད་ཟེར་བ། ཡང་འཛམ་གླིང་ལ་གཟིགས་དང་ཨ་རི་དང་ཡུ་རོབ་དང་ལུང་པ་ཕྱོགས་རིས་ཕྱོགས་རིས་ཚང་མས་བྱེད་ཐུབ་ཀྱི་མི་འདུག་བ། རྒྱ་གར་ལ་ཡིན་ནའི་དཀའ་ངལ་ག་འདྲས་འདུག་རེད་བ། ང་ཚོའི་ཐོག་ནས་བྱེད་ཀྱི་ཡོད་རེད། ད་འདི་ང་ཚོས་གསལ་བསྒྲགས་བྱས་ཡོད་མ་རེད། གལ་ཏེ་ན་བྱས་དཔལ་འབྱོར་དཀའ་ངལ་དངོས་གནས་འཕྲད་མཁན་དེ་འདྲས་ཡོད་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ལ་ཞུ་ཡ་ཡོད་རེད། འཕྲོད་བསྟེན་ལས་ཁུངས་ནས་གུན་གསབ་གནང་བཞག་པ་བྱུང་ཡོད་རེད། བྱུང་ཡོད་རེད་ད། ནས་ཁ་སང་སྔོན་མ་ནས་ང་ཚོ་འདི་ལབ་མེད་ཡོད་རེད་པ། འདི་འདྲ་ཡོད་རེད་ད་ལབ་ན་ཨ་ནི་ན་རྐྱང་བྱས་ཨ་ནི་བིལ་བཏང་རྐྱང་བྱས་བཞག་པ་ཡིན་ན་ཡང་འདི་ང་ཚོའི་གི་ཞིག་འདུག་བ། མཐུན་རྐྱེན་དེ་ཐོབ་ཐང་ཆགས་འགྲོ་གི་འདུག་བ། འོ་ཡོད་རེད་ལགས་སོ་ཁུངས་ཤོག་ཟེར་མཁན་སོ་ད་མི་མང་འདི་འདྲ་འདྲ་བོ་ཞིག་འདུག་བ། འགའ་ཤས་འདུག་ད་ཡང་ཡོད་རེད་ལབ་པ་ད་ཁུངས་ཤོག་ད་ག་པར་ཕྱིན་སོང་ཁ་ཚིག་ཡོད་རེད་ཞེ་པོ་ལབ་སོང་ད་ག་པར་ཡོད་ལབ་མཁན་ཆགས་ཀྱི་འདུག་བ། ཐོབ་ཐང་མ་རེད་ད་ཟེར་དེ། མཐུན་རྐྱེན་རེད་ད། ཁྱད་པར་ག་རེ་ཡོད་རེད་ཟེར་ན་མཐུན་རྐྱེན་དེ་བོད་མི་སྒྲིག་འཛུགས་ཀྱིས་དཀའ་ལས་བརྒྱབ་ནས་དངུལ་དེ་ཁུངས་ཡོང་དགོས་པ་རེད་ད། དེ་སུ་ལ་སྤྲད་དང་མ་སྤྲད་ང་ཚོས་ཐག་གཅོད་དགོས་རེད་ད། ཁྱེད་རང་ན་བྱས་བིལ་ཆེན་པོ་ཞེ་པོ་བྱས་རྗེས་ཁྱེད་རང་སྐད་ཆ་ཧམ་པ་ཆེན་པོ་ཞེ་པོ་བཤད་ན་སྤྲད་ཀྱི་མེད་ཟེར་ལ་ང་ཚོ་སྤྲད་ཀྱི་མེད་ལ་ཐོབ་ཐང་ཡོད་རེད་མ་གཏོགས་ཨ་རི་གཞུང་དངུལ་བཏང་ཡོད་ཁུངས་ཤོག་ཟེར་མཁན་དེ་ལབ་ཀྱི་འདུག་ཡོད་མ་རེད་ད། ཁྱེད་རང་གིས་སྙན་ཞུ་ཕུལ་དགོས་ཀྱི་རེད། ང་ཚོས་ཞིབ་འཇུག་བྱེད་དགོས་རེད། ང་ཚོས་ཀྱི་འབུམ་འབུམ་འདི་འདྲས་གུན་གསབ་བྱས་ཡོད་ནང་མི་འགའ་ཤས་ལ། ཡིན་ནའི་ཡོད་ལབ་ནས་བཤད་ཀྱི་མེད། འདི་ཐོབ་ཐང་མ་རེད་ད། མཐུན་རྐྱེན་རེད་ད། འདི་སོང་ཙང་ནང་མི་ལ་དངོས་གནས་དཀའ་ངལ་དེ་འདྲ་འཕྲད་ཡོད་ན། དམིགས་བསལ་ད་ང་ཚོ་དང་ང་ཚོ་སྨན་ཞབས་པ་11་12་མོན་གྷོ་ནས་ན་བ་རེད། ཁོ་རང་ད་ད་ལྟའི་ཆར་དྲག་ཚར་བ་རེད་ད། ན་བྱས་འགྲོ་སོང་ཆེན་པོ་རེ་རེ་འགྲོ་ཡོད་ན་ཞུ་ས་ཡོད་རེད། ང་ཚོ་ཁོང་ཚོ་དང་བླངས་པ་མང་པོ་ཅིག་ལ་ཡིན་ནའི་ཡང་ཟླ་བ་རེ་རེ་ལ་ཨ་ནི་ང་ཚོ་གུན་གསབ་དེ་སྤྲད་ཀྱི་ཡོད་རེད། དང་པོ་ཟླ་བ་འགའ་ཤས་དང་བླངས་རང་བྱས་པ་རེད། རྗེས་ལ་ད་ང་ཚོ་ཟླ་བ་ཟླ་བ་ཟླ་བ་མང་པོ་གནས་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་དོད་དེ་སྤྲད་ན་མ་གཏོགས་འགྲིག་གི་མི་འདུག་ལབ་བྱས། སྨན་ཞབས་པ་དང་བླངས་ཡིན་ནའི་རེད། ལས་བྱེད་དང་བླངས་ཡིན་ནའི་རེད། ཨ་ནི་མི་མང་ནས་དེ་འདྲའི་ཐོན་པ་ཡོད་པ་ཡིན་ན་ང་ཚོས་ཀྱི་དོད་དང་གུན་གསབ་སྤྲད་ཀྱི་ཡོད་རེད། ག་རེ་གནང་ཐུབ་ཐུབ་དེ་སྤྲད་ཀྱི་ཡོད་རེད་ད། ཡིན་ན་ཡང་། ཨ་ནི་ཁ་ས། ད་ང་ཚོ་རྒྱ་གར་ལ་ཚང་མ་བཞུགས་བསྡད་ཡོད་རེད་བ། ཁ་སང་ང་མི་གཅིག་ཐུག་སོང་། ཁོ་རང་ང་ཚོ་ཧི་མ་ཅལ་གྱི་ཀོ་རན་ཊིན་ཨིན་སི་ཊི་ཊུ་ཤན་ཀོ་རན་ཊིན་སེན་ཊར་ལ་བསྡད་པ་ཡིན་ས། གུར་གཅིག་ནང་ལ་མི་30་མཉམ་དུ་ཉལ་གྱི་འདུག་ས། ཁོ་ད་ང་དེ་བྱས་བྱས་ན་ཚ་དྲག་ཡ་ཚབ་ལ་འགོ་ཡ་ཉེན་ཁ་འདུག་ས་རེད་བ། ཉིན་གུང་འདྲེ་དང་ལ་བུ་ཞིག་སྤྲད་ཀྱི་འདུག་ས། དེ་ལ་ང་ཚོ་སྣེ་ལེན་ཁང་ལ་རེད་བ། ཁང་པ་དང་ཁང་པ་ཁ་ལག་དེ་འདི་གའི་བལྟས་ན་རྦད་ཡག་ག་རེད་ཤག་ས། འདི་སོང་ཙང་གཞུང་ཡོད་མཁན་གཅིག་དང་ང་ཚོ་ཡོད་རེད་བ། གང་ས་རྒྱལ་ཁབ་ཡོད་མཁན་གཅིག་དང་མེད་མཁན་གཅིག་བསྡུར་བ་ཡིན་ནའི་ང་ཚོའི་མཐུན་རྐྱེན་རྦད་ཡག་ག་ཡོད་རེད། ཡིན་ན་ཡང་འགའ་ཤས་ཀྱི་ལམ་སང་ཁོ་རང་འདི་ཐོབ་ཐང་རེད་ག་བ་རེད་ཟེར་ཅིག་ཁ་ལག་ཡག་པོ་མི་འདུག་ཉལ་ཁྲི་ཡག་པོ་མི་འདུག་ཟེར་གི་འདུག་བ། དེ་སྔོན་མ་ནས་ཞུས་མྱོང་། ང་ཚོ་འདི་འདྲས་ཡིན་ན་རྒྱ་གར་གཞུང་གི་མཐུན་རྐྱེན་སྦྱར་རྒྱུ་ལ་ཕན་ནའི་འགྲིག་གི་རེད། དངུལ་འགྲོ་སོང་བཏང་མཁན་ཡོད་ན་མགྲོན་ཁང་རྫིག་རིགས་རྫིག་ཚད་ལ་ཀོ་རན་ཊིན་སེན་ཊར་བཟོས་བྱས་བསྡད་པ་ཞུ་ནའི་འགྲིག་གི་རེད་ཞུས་བསྡད་ཀྱི་ཡོད། གཅིག་བྱུང་ཤག་ཉི་མ་གཅིག་ཞུས། འོ་ད་དེ་འགྲོ་སོང་ཆེན་པོ་ཞེ་པོ་འདུག་ལབ་བྱས་རང་འཇགས་ཚུར་ལོག་སླེབས་ཤག་དེ་སོང་ཙང་ཨ་ནི། ཡིན་དེ་ཡིན། ང་ཚོས་ཀྱི་ལྟ་རྟོག་གནང་དགོས་ཀྱི་ཡོད་རེད། གནང་ཐུབ་ས་ལ་གནང་གི་ཡོད་རེད། འགྲོ་སོང་ཕོན་ཆེན་པོ་ཕྱིན་བྱས་གླགས་མ་འཁེལ་བ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཡོད་ན་འཕྲོད་བསྟེན་ལས་ཁུངས་ལ་ཞུ་ས་ཡོད་རེད། ད་དཀའ་ངལ་ཞིག་འདི་འདུག་དེ་གསལ་བསྒྲགས་བྱས་ཚར་བ་དང་སང་ཉིན་ལ་ལམ་སང་སྙན་ཞུ་བཏང་བྱས་ཁ་པར་བཏང་བྱས་ལས་བྱེད་ལ་བཀའ་བཀྱོན་ཞུ་རག་གི་འདུག་བ། སྲིད་སྐྱོང་གིས་ཡོད་ཟེར་སོང་ད་ཁུངས་ཤོག། ཁྱོད་ཚོ་ག་རེ་རེད་ལབ་ནས་ལམ་སང་ཁོ་ར་འདི་སོང་ཙང་ང་ཚོའི་གི་ཐོབ་ཐང་མ་རེད་ད། མཐུན་རྐྱེན་རེད་ད་ཟེར་ཏེ་མཐུན་རྐྱེན་དེ་སུས་ཐག་གཅོད་ཀྱི་རེད་ཟེར་ན་འཕྲོད་བསྟེན་ལས་ཁུངས་ལས་བྱེད་ཀྱིས་ཐག་གཅོད་ཀྱི་རེད་ད། རེད་བ། ཁྱེད་རང་ལ་མ་སྤྲད་ནའི་ལས་བྱེད་ཐག་གཅོད་ཀྱི་རེད། སྤྲད་ནའི་ལས་བྱེད་ཐག་གཅོད་ཀྱི་རེད། དེ་སོང་ཙང་སུ་ལ་སྤྲད་མ་སྤྲད་ལབ་ཡ་དེ་ནི་འཕྲོད་བསྟེན་ལས་ཁུངས་ནས་ཞིབ་འཇུག་བྱས་བྱས་གནང་གི་རེད་དེ་ཞུ་ཡ་ཡིན། དེ་སོང་ཙང་ཡང་དཀའ་ངལ་ཡོད་ན་སེལ་ཐབས་ང་ཚོའི་འགན་རེད། གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད་རེད། ད་ཚང་མས་དཀའ་ལས་བརྒྱབ་བྱས། དྲི་བ་གཞན་དག་གང་ཡོད་པ་ན་བས། ལགས། ཨ་ནི་མེད་པ་ཡིན། ཞེ་དྲག་ཡག་པོ་བྱུང་ཤག་འདི་ནས་ངས་མདོར་བསྡུས་ད་ག་རང་ཞུ་ཡིན། ཨ་རི་ལ་ཡོད་མཁན་བོད་མི་ཚོ་རེད། བོད་དོན་ཚོ་རེད། ཨ་ནི་ཕྱི་ཟླ་དང་པོའི་ཚེས་20་སྔོན་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཨ་ནི་ཡང་འབྲེལ་བ་གནང་བྱས་ཞུ་གཏུག་ཕུལ་ཡ་དེ་གནང་དགོས་ཀྱི་འདུག་ང་ཚོ་ད་ལྟའི་ཡིན་ནའི་ཡང་ཕྱི་ཟླ་དང་པོའི་ཚེས་20་བར་དུ་དུས་ཚོད་ཡོད་རེད། ཨ་ནི་རེ་བ་ཏོག་ཙམ་འདུག་འདི་ལ་ནི་འབད་བརྩོན་གནང་རོགས་གནང་། ད་ལྟ་བར་དུ་ཚང་མས་ཧུར་ཐག་པ་དང་གནང་སོང་ལ། འདི་ལ་ངས་ཐུགས་རྗེ་ཆེ་གནང་། ད་ང་ཚོ་80%་90་འགྲུབ་ཚར་རེད། ཨ་ནི་last mile འདི་ང་ཚོ་ད་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་ཞུ་ཡ། ད་རིང་དེ་རྣམ་པ་ཚང་མ་ཕེབས་པར་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།